དེ་ནས་འདི་འབྲས་གྲངས་དེ་ད་ཅི་འདྲ་ཟིག་རེད་ཟེར་ན། ད་འདི་འགྲོ་ཚུགས་ན་ནས་བུ་རྒད་པོ་ཟིག་ད་འདི་གཏམ་རྒྱུད་དེ་མར་བཤད་ཟིག་རེད་གི། མ་གཞི་ནས་ད་ང་ཚོ་གི་འབྲས་གྲངས་འདི་མི་སྣ་རྩི་ཉེ་ཟིག་གི་མར་བཤད་རྒྱུ་ཟིག་མ་ཐུབ་ཉེ་ཁེར་མ་ཟིག་ད་གཏམ་རྒྱུད་ནི་མགོ་མཐའ་ནས་མར་ད་ཁོལ་གྱི་ཐབས་ཚུན་བཟོ་དགོས་ན་དེ་བཟོ་རྒྱུ་མེད་ཟིག་འདྲ། ད་མྱི་རྩི་ཉེ་ཟིག་གི་མར་གཏམ་རྒྱུད་འདྲ་བཤད་རྒྱུ་དེ་འདྲ་ཟིག་རེད་གི། དེ་དུས་ད་སྔན་ཆད་ང་ཚོ་འདི་མཉམ་ལས་འདྲ་ད་དེ་སྐབས་སུ་ཡིན་ལ་ཡིན་བསམ་གི། ཕལ་ཆེར་1960་70་ནང་ཡིན་སོང་ན་དེ་སྐབས་སུ་རེད། དེ་དུས་དེ་ནས་དེ་རྒད་པོ་དེ་གིས་ད་ཅི་བཤད་སྐད་ཟེར་ན། ཁོང་རང་གི་ཕ་ཡུལ་ལ་སྐབས་དེ་དུས་ད་མར་འདི་གཏེར་ཁ་ད་གཏེར་ཁ་སྔོག་འདོན་དེ་འདྲ་གི་མར་ད་ཅི་ས་ཆ་དེ་ན་གཏེར་ཁ་བརྐོ་རྒྱུ་ད་གསེར་བརྐོ་རྒྱུ་སོགས་ནི་ཁྱེད་ན་ད་ཁོང་རང་གི་ཕ་ཡུལ་ནས་འདི་གསེར་འདྲ་ཅིག་བརྐོས་པ་དེ་འདྲ་གི་ད་ཅི་རླངས་འཁོར་མང་པོ་ད་ཁོང་རང་ཕ་ཡུལ་ནས་ཡོང་འདུག་རྒྱུ་རེད། འོ་དེ་དེ་ལ་ད་ཁོང་ཚོ་ཁྱི་ནོར་འདྲ་ཡིན་ནི་ཁྱེད་རེད་ཟེར་ན། འབྲོག་སྡེ་རེད། ད་འབྲོག་པ་རེད། འབྲོག་པ་ཡིན་དུས་ད་ཁོང་ཚོ་འདུག་འདུག་ས་གི་དེ་ནས་མར་འདི་རྫོང་གི་ད་རྫོང་ཐོག་འདྲ་འགྲོ་ས་བ་རེད་ཟེར། དེ་རྫོང་ཐོག་དེ་ན་མར་འགྲོ་དུས་རླངས་འཁོར་གི་ནང་ལ་འགྲོ་དུས་ཕལ་ཆེར་ད་ལྟ་ཆུ་ཚོད་ད་སྐབས་དེ་དུས་འདྲ་ཡིན་ན་ཕལ་ཆེར་ཆུ་ཚོད་6་7་ཡར་མར་ཟེར་འགྲོ་དགོས་རེད། འགྲོ་དུས་དེ་ནས་ད་ཁོང་རང་གི་ཕ་ཡུལ་ནས་མར་རྫོང་ཐོག་དེ་ན་འགྲོ་དུས། དེ་ནས་ཡར་གཏེར་ཁ་སྔོག་འདོན་ད་གཏེར་ཁ་ཡར་ཚེ་སྐད་འཁེལ་གི་དེ་འདུག་ཟངས་ཁུ་ཆེན་པོ་རླངས་འཁོར་ཆེན་པོ་དེ་ཚོ་ཐམས་ཅད་ཀྱི་ནང་ལ་ཡར་ཚེ་འགྲོ་འདུག་རྒྱུ་ཟིག་མ་གཏོགས་པ་སྐབས་དེ་དུས་ད་འཕྲུལ་རྟ་ཟེར་འདྲ། དེ་མིན་གི་དེ་ད་སྒེར་གཅོད་ཀྱི་རླངས་འཁོར་འདྲ་མི་འདྲ་ཡོད་མ་རེད། མེད་དུས་དེ་ལ་དེ་ནས་ད་རེས་ཀྱི་ད་གཏེར་ཁ་སྔོག་འདོན་ཚེ་ཡར་བ་དེ་ད་གཏེར་ཁ་ཡར་སྐད་འཁེལ་བཟོ་གི་ར། འོ་ད་རླངས་འཁོར་དེ་ཚོ་ཐམས་ཅད་ཀྱི་ནང་ལ་ཡར་མ་ད་ནི་མྱི་དེ་ཚོ་ཐམས་ཅད་འགྲོ་དགོས་ཀྱི་དེ་འདྲ་ཟིག་རེད་འདུག་འོ་དེ་དེ་ལ་དེ་ནས་དེ་རྒད་པོ་ད་ད་རེས་ཀྱི་དེ་འདུག་འདྲེ་ཐབས་ཚང་བཟོ་གི་རྒད་པོ་འདི་གི་དེ་ནས་ད་བཤད་ན། དེ་ནས་ད་ནང་ཚ་དབྱར་ཁ་འདྲ་ཟིག་རེད་ཟེར། ད་དེ་དུས་དེ་ནས་སྐྱ་མར་འཛུགས་དེ་ནས་ད་མང་ཆེ་ཞིག་གི་མར་སྐྱ་འདྲ་ད་ཁྱོད་ཚོ་གུ་རུ་གི་དེ་ནས་མཉམ་སྐྱེ་དེ་ད་ཁྱེད་ལས་ཀ་འདྲ་འདི་ཟོག་དེ་ཚོ་ཐམས་ཅད་གི་ཡོངས་སུ་རྫོགས་པ་མར་ད་སྐྱ་ལ་དེ་ནས་ཨོང་ཟིག་འདྲ་རེད། དེ་ནས་ད་དེ་འདྲ་ཟིག་ཅིག་ག་ཟིག་རེད་ཟེར། ཡིན་དུས་དེ་ནས་དེའི་སྐབས་སུ་ད་རྒད་པོ་དེ་མར་དེ་ན་རྫོང་ཐོག་དེ་ན་ད་ཁུར་ཁྱེད་ཟ་མ་འདྲ་གང་ལྟར་ཁྱེད་ཉོ་ཡི་སེམས་ལས་ན་ཁོ་རྫོང་ཐོག་ད་གི་དེ་རྒྱུ་འགྲོ་དགོས་ཟིག་རེད་གི། འགྲོ་དུས་དེ་ནས་དེའི་སྐབས་སུ་ད་གཞུང་གི་དོན་འགྲོ་གཞུང་གི་རླངས་འཁོར་ཡིན་སོང་ན་ཅི་ཡིན་སོང་ན་རླངས་འཁོར་ཆེན་པོ་ཟིག་གི་ནང་ད་ར་ད་ཁོ་མར་སོང་ནས། འགྲོ་དུས་དེ་ལ་ད་ནི་ད་ཁོ་རང་གི་དེ་རྫོང་ཐོག་དེ་ན་མར་ད་ཆུ་ཚོད་5་6་ཟིག་རླངས་འཁོར་འགྲོ་དགོས་རེད་ཟེར། རྫོང་ཐོག་དེ་ན་ཐང་དེ་རེད་དུས། རྫོང་ཐོག་དེ་ན་ཐང་དུས། དེ་ནས་ད་ཁོ་རྫོང་ཐོག་འདི་ཅ་ལག་མང་པོ་ད་ཁྱེད་འགའ་ཁྱེད་ཉོ་དགོས་སོང་ན་ཟ་རྒྱུ་འཐུང་རྒྱུ་ཡར་མར་དེ་ཚོ་ཡར་མར་ཉོས་དེ་ཚེ་དེ་ནས། དེ་ཚེ་ཉིན་ད་ཁྱེད་ཉི་མ་གཅིག་གཉིས་ཟིག་གི་ཚང་དེ་ནས། ད་ད་རིང་གི་དེ་འདུག་རླངས་འཁོར་བཟོ་དེར་ད་ད་ཟི་དེ་གཏེར་ཁ་ཡར་ཚེ་སྐད་འདི་གི་དེ་རླངས་འཁོར་དེ། ད་ཡར་དེ་ནི་དེ་ཚེ་ཉིན་ཚེ་ཉིན་འདྲ་ཅིག་ལ་ཡར་འགྲོ་རྒྱུ་ཡིན་སྐད། ཡིན་དུས་དེ་ལ་དེ་ནི་དེ་རྒད་པོ་དེ་ཁོ་འདུག་ས་དེ་ག་ན་བསྡད་དོ་རེད་ཟེར་ན། ད་དེ་མར་ཁོང་རང་གི་དེ་ད་འགོ་ཁྲིད་འདྲ་ཅན་སོང་ན་གང་ལྟར་སྐྱ་འདྲ་མར་འཛུལ་ཟིག་དེ་མགོ་ལྟ་གི་དེ་འདུག་འགོ་ཁྲིད་བཟོ་རེད་ཟེར། འོ་དེ་འགོ་ཁྲིད་དེ་ཁྱི་ནང་ལ་འདུག་དགོས་རྒྱུ་ཟེར་མ་གཏོགས་པ་སྤྱི་བཏང་གི་དེ་འདུག་ཁོང་རང་གི་འགྲོ་དེ་དེ་མར་ད་དེ་རྫོང་ཐོག་དེ་ལ་འགྲོ་དུས་རང་རང་སོ་སོར་འདུག་ས་ཟེར་ཁང་པ་ཟེར་སྐྱོ་བོ་མ་རེད་ཟེར། ད་དེར་ཁོང་རང་གི་འགོ་ཁྲིད་འདྲ་བཟོ་རེད་ཟེར། དེ་ཚོ་ཁྱི་ནང་ལ་འདུག་དགོས་ཟེར་དེ་འདྲ་ཟེར་རེད་དོ་རེད་ཟེར། དེ་ནས་དེའི་སྐབས་སུ་ད་རྒད་པོ་གི་དེ་རྫོང་ཐོག་དེ་ནས་ཅ་ལག་འདྲ་མིན་སྣ་ཚོགས་ཉོས་ཏེ་ད་ཁུར་གི་དེ་ནས་ཉོ་དགོས་ཟིག་ཅ་ལག་མཁོ་ཆས་དགོས་ཟིག་ཡོངས་སུ་རྫོགས་པ་ཉོས་དེ་ནས། ད་ད་རིང་གི་དེ། ཁོང་རང་གི་དེ་ནས་འགོ་དཔོན་བཟོ་ས་དེ་གི་ཁྱི་ནང་དེ་ན་ཁོ་དེ་ནས་ཅ་ལག་དེ་ཚོ་ཐམས་ཅད་ཁུར་དེ་ནས་ད་དེ་རང་མ་ནང་ཚད་དེ་ལ་འདུག་དགོས་ཟིག་སོང་། ད་འདུག་དགོས་ཟིག་སོང་ཟེར་ན་ཁོང་རང་ཡོངས་སུ་རྫོགས་པ་དེ་ཁྱི་ནང་ལ་མ་གཏོགས་འདུག་འདུག་ས་སྐྱོ་བོ་མ་རེད་ཟེར། ད་ཁོ་དེ་ཁྱི་ནང་དེ་ལ་སྐྱེལ་སོང་ལ་ཡིན། ཨ་ཡ། འགྲོ་དུས་དེ་ལ་དེ་ནས་ད་དེ་ཚང་གི་དེ་ད་ཁོང་རང་གི་འགོ་ཁྲིད་འདྲ་བཟོ་གི་ར། ད་སྐྱ་གི་དེ་ནི་མགོ་ལྟ་གི་འདྲ་རེད་ཟེར། དེ་འགོ་ཁྲིད་དེ་ཤིན་ཏུ་ནས་ཁྱོད་ཉིད་བཟང་པ་དྲང་བཟོ་ཟེར། དེ་བཟའ་ཚང་ཉན་གི་དེ་གི་ད་ཁོང་རང་གི་དེ་ནི་ཉི་ཐན་ཚིག་དེ་ཡོངས་སུ་རྫོགས་པ་ལ་མར་ངོ་ལེན་བརྩིས་དེ་ནི་ད་ཡོངས་སུ་རྫོགས་པ་དེ་ནི་ཁྱོད་ཀ་ཨ་དེ་སེམས་འདྲ་ད་འདྲ་མི་འདྲ་ང་ཚོ་གི་ཁྱེད་ཚང་འདྲ་མང་པོ་ཤོད་དེ་ནི་ཡར་དེ་ནི་ཁྱོད་ནང་ལ་ཡར་ཤོག་བཟོ། ད་ཁྱེད་དགའ་དགའ་སྤྲོ་སྤྲོ་གི་ངང་ནས་ཁོ་ཚོ་ཁྱོད་ནང་ཡར་ད་ཁོ་ཚོ་ཁྱོད་ནང་དེ་རྫོང་ཐོག་ལ་ཁང་པ་ཆེན་པོ་དྲང་བཟོ་རེད་ཟེར། དེ་གི་ནང་དེ་ལ་ཡོངས་སུ་རྫོགས་པ་ཁྲིད་དེ་ཚེ་འགྲོ་ཟིག་དེ་ནས་དེའི་སྐབས་སུ་ད་རིང་གི་དེ་འདུག་རྒད་པོ་འདི། རྒད་པོ་ད་འདི་རང་དེ་འབྲོག་པ་རྒད་པོ་ཟིག་མར་དེ་ཅ་ལག་ཉོ་ཡི་ད་དེ་རྫོང་ཐོག་ཐང་དུ་དེར་དེ་ལྟར་དུ་རླངས་འཁོར་ཟིག་ནང་དུ་ན་ཐང་ཐང་ལ་འདྲེ་དེ་དེ་རྒད་པོ་དེ། དེ་ནས་ཁོ་ད་ལྟ་གི་ད་རིང་གི་ཁོ་ཁོང་རང་གི་དེ་ནང་འགོ་ཁྲིད་དེ་ཁྱོད་ནང་དུ་ལ་འགྲོ་དུས། ད་དགའ་སི་ཙི་དེ་ནས་དེ་ཙི་དེ་ཙི་དུས་དེ་ལ་དེ་ཁོ་ཡར་འགྲོ་དུས་དེ་ལ་དེ། ཁོང་རང་གི་དེ་ནང་འགོ་ཁྲིད་ཀྱི་ཁྱོད་ནང་ཡར་ལ་ད་དེ་རྫོང་ཐོག་དུ་ལ་བ་ལ་རེ་ཁང་པ་ཆེན་པོ་བཟོ་རེད་ཟེར། དེ་ཁང་པ་དེ་ལ་ཁྱེད་ཐོག་ཚད་འདྲ་གཉིས་རེད་དོ་རེད་ཟེར། དེ་ཐོག་ཚད་གཉིས་དེ་མར་རྩ་དེ་ན་ར་བ་འདྲ་ཆུང་ཆུང་བཟོ་རེད་ཟེར། ད་ཁོ་དེ་སྒོ་ཁ་དེ་ནས་ཡང་ཡོང་དུས། ད་ཨ་ཡེ་རྒན་མོ་མ་རྒན་དེ་འདྲ་ཟེར་ལ། རྩ་བ་དཀར་པོ་དཀར་པོ་གང་འདྲ་བ་དེ་འདྲ་མ་རྒན་ཟེར། ད་དེ་ཡར་དེ་འདུག་སྒོ་ཡར་འཛུལ་ས་མ་ཁ་ར་སྒོ་ཡར་འཛུལ་ས་གི་དེ་སྒོ་རྩ་དེ་ན། མ་རྒན་དེ་ཟེར་ལ་ད་དེ་རྩ་བ་དཀར་པོ་གང་འདྲ་བ་ཟེར་དེ་སྒོ་རྩ་དེ་ལ་ལོངས་འདུག་ཟེར། ཨ་ཡ། དེ་ནས་ད་དེ་སྐབས་སུ་རྒད་པོ་གི་སྣང་དོགས་ཅི་ཡང་མ་ཚོར་ཟེར། ད་དེ་སྤྱིར་བཏང་དེ་དུ་ཁོ་དེ་སྔན་ཆད་ད་དེ་ཁོང་རང་གི་འགོ་ཁྲིད་དེ་ཁྱི་ནང་ལ་དེ་ཆ་ཟིག་ཁེར་མ་ཟིག་ཅིག་འགྲོ་མ་མྱོང་ཟེར་ཏེ། ད་དེ་ཚོ་ཅིག་ཡིན་གྱི་རེད་བསམ་དེ་ནས་ཁོའི་སྣང་དོགས་ཅི་ཡང་མེད་པར་ད་ཡར་དེ་ནི་ཁྱི་ནང་ལ་ཡར་ད་དེའི་ར་བ་ནང་ལ་ཡར་ཙམ་འཛུལ་ལ་ཟེར། ཨའི་རྒད་མོ་དེ་དེ་འདི་ཁོ་ལ་ངོ་ལ་ལྟ་ཡག་འདྲ་བརྩིས་དེ་ནས་ཅི་ད་ཁྱེད་ཚོ་གི་རུབ་དེ་མར་ཁྱེད་ཐེ་ཚོམ་འདྲ་ཟ་ལི་ཙི་ག་འདྲ་ཙི་ངོ་ལ་ལྟ་ཡག་འདྲ་བརྩིས་ཅེས་བརྩིས་འདུག་ཟེར། ངོ་ཡ། དེ་ནས་གནས་སྐབས་སུ་ཁོ་ཚང་གི་ད་ལྟའི་འགོ་ཁྲིད་དེ་ཚོ་ཐམས་ཅད་ཀྱིས་ད་ཁྱོད་ཐང་ལས་ཁྱོད་ཀ་དེ་ཡར་ཤོག་ཟེར་དེ་ཚོ་དུ་ཟེར། ད་ཡར་ཟེར་ཁོ་ཁྱི་ནང་ཡར་འཛུལ་དེ་ཚེ་ཟེར་ལ་ཟེར། ཁྱི་ནང་ཡར་འཛུལ་ས་ད་ད་ཅག་ལ་དེ་ཟེར་མ་ར་དེ་ཁྱི་ནང་དུ་ན་བསྡད་དེ་ན་ད་སྐད་ཆ་འདྲ་མིན་སྣ་ཚོགས་ཉན་དེ་བཤད་དེ་ནས་བསྡད་ལ་ཟེར། ད་ཁོང་རང་གི་དེ་ནི་མྱི་མང་པོ་ཟེར། ཁོང་རང་ད་ཁོང་རང་ཟེར་ན་ཁོང་སྤྱིར་བཏང་གི་དེ་ནི་ངོ་ཤེས་པ་གི་མྱི་མང་པོ་ཟེར་ན་ཐང་གི་ཟེར། ཡོངས་སུ་རྫོགས་པ་དེ་ད་ད་རེས་ཀྱི་དེ་ནི་འགོ་ཁྲིད་དེ་གི་ཁྱི་ནང་ལ་བསྡད་གི་ཟེར། ད་ཡོངས་རྫོགས་དེ་ད་ལ་དེ་ཅག་དང་དེ་ཚེ་དེ་ཟེར། ཚེ་དེ་དེ་ལ། དེ་ནས་ད་དེའི་ཚེ། མ་རབས་མི་རབས་མ་རབས་ཀྱི་ཁང་ཚང་འདྲ་ཟེར་ལ་ཐུག་དུས་ད་ཟེར་མ་རེད། ཁོ་དང་པོ་ཡང་འཛིན་ཡིན་འདུག་སྟེ་སྒོ་ཁ་ཙམ་ལ་མ་རྒན་ཟིག་ལོང་འདུག་གི་ཚོད་ཀྱི་དེ་མ་རྒན་དེ་དེ་ནས་ཁྱི་ནང་འཛུལ་འདུག་ཟེར། དེ་འགོ་ཁྲིད་དེ་ཁྱི་ནང་ལ་འཛུལ་འདུག་ཟེར། འཛུལ་དེ་དེ་ལ། ད་དེའི་དེ་མ་རྒན་ཏིག་དེ་ནི་དེ་ཡར་སྒོ་ནང་དུ་ན་ཡར་འཛུལ་འདུག་ནི་དེ་སྒོ་ཡར་ལུག་མ་ལུག་ཚང་དུ་ལ་དེ་དུ་ཁོ་ངོ་ལ་ལྟ་དེ་དེ་ཚེ་འདུག་ཟེར། ད་ཀ་པ་རེ་ཚོ་ཁོ་ཁྱི་སྐྲག་ལེ་འདྲ་རེ་ཚོ་ཟེར་འདུག་ཁྱི་ངོ་ལ་ལྟ་ལེ་འདྲ་ཚེ་འདུག་སོ་ལ། སྐྲག་ལེ་འདྲ་རེ་དེ་རེ་ཚོ་ཟེར། ད་ཕར་ཚེ་ལྟ་འདི་དུ་དེ་ལ། དེ་ད་ཁོང་རང་དེ་དུ་འགོ་ཁྲིད་དེ་ཚང་གི་ཁྱི་ནང་དུ་ན་མྱི་དུ་ན་ད་ཁོ་གི་དེ་དུ་ངོ་ཤེས་པ་མྱི་མང་པོ་བ་ལེ་རེད། དེ་ད་རེས་དེ་དུ་འགོ་ཁྲིད་གི་བཟའ་ཚང་མྱི་བ་ལེ་རེད། དེ་ཚང་གི་བུ་རྒྱུད་འདྲ་ཁྱི་བ་སོང་དུ་སུ་ཐོག་ཅི་སུ་ཅིག་གི་ར་སུ་མང་གི་ཟེར་མ་རྒན་དེ་ནོ་གི་ར། འོ་ད་རེད་འདུག་སོ་ལེ་གི་ཚིག་ག་མ་ཚ་མང་གི་ཟེར། ད་ལྟ་ཤེས་ལྟ་ལ་ཁྱི་འདྲ་མི་དགོས་ཁྱི་འདྲ་ཚེ་དེ་ན་ག་རྒྱ་ཆ་100་ཟེར་དེ་མ་རྒན་དེ་དེ་དུ་ཁོ་ཁེར་གི་རེད་འདུག་སྐུ་མེད་པས། འགྲོ་བ་སྲོག་ཆགས་ཁེར་མ་དེ་ཁྱི་ནང་དུ་མྱི་ཁེར་མ་ཟིག་གི་ར་སུ་མང་གི་ཟེར། མ་རྒན་ཁུར་ཁེར་གི་རེད་འདུག་གི་ད་དེ་འདྲ་ཟེར་རེད་གི་ཟེར། འོ་ཡ། ད་ཁོ་སོང་ལ་ཁྱི་འདྲ་མི་དགོས་ཁྱི་འདྲ་གཏོང་ན་མྱི་རེད་མང་གི་ཟེར། ད་ཁྱི་མི་མ་ཡིན་འདྲ་ཁྱི་ཡིན་སོང་ན་ཁྱི། ད་ཁྱི་གང་ལྟར་འདྲེ་ཡིན་མིན་ཁྱི་ཚོ་ཤེས་མ་རེད་དོ། གང་ལྟར་ང་ཚོ་གི་འདི་མི་མ་ཡིན་གི་རེད། དེ་ལ་དེ་འདྲ་ལྷ་དང་འདྲེ་དང་ལྷ་དང་ད་ལྟ་དེ་ཀླུ་དང་མི་དང་མི་མ་ཡིན་དྲི་ཟ་ལ་སོགས་པ་ད་འདྲ་མིན་སྣ་ཚོགས་ཉིད་དུ་བོ་རེད་དོ། འོ་ཡ། ད་འདྲ་མིན་སྣ་ཚོགས་ཉིད་དུ་རུ་སེམས་ཀྱི་ཤེས་ལ་མ་དུ། གང་ལྟར་དེ་ཁྱི་ནང་འཛིན་འདི་ཀྱི་མ་རྒན་དེ་ད་ཁོ་མིན་པའི་དེ་ནི་གཡུ་རྡོ་གཙོ་བ་ལང་གི་ད་དེའི་ཁྱི་ནང་དུ་ལ་མྱི་མང་པོ་བོ་རེད་ཟེར་དུ་སུ་ཚེ་གི་ར་སུ་མང་གི་ཟེར། ད་ཡོངས་སུ་རྫོགས་པ་དེ་འདུག་ཡར་འགྲོ་མར་འགྲོ་ཚེ་འདི་ནི་མ་རྒན་དེ་དེ་འདུག་ཁོ་ངོ་ལ་ལྟ་ལེ་འདྲ་ཚེ་དེ་ཚེ་འདུག་ཟེར། ད་འཇིག་རྟེན་རྩ་སྐྲག་སོང་ཟེར། སྐྲག་སྣང་རེད་དེ་རེད་ཟེར། ད་རྩ་བ་ཉིད་ནས་ཚུར་འགྲོ་མི་འདུག་ཟེར། ཇ་འཐུང་མི་འདུག་ཟེར། སྐད་ཆ་བཤད་མི་འདུག་ཟེར། ད་དེ་སྒོ་ཡར་ལུག་མར་ལུག་ཚང་དུ་ལ་འདུག་འདུག་ཟེར། ཨ་ཡ་དེ་རེད། དེ་ནས་ད་ར་ར་མི་འགྲོ་ར་དེ་རེད་འདི་དེ་ལ་ད་ཡོངས་སུ་རྫོགས་པ་ཕར་ཉེ་ཞིང་འདྲ་ཚེ་དེ་ཚེ་འདི་དེ་ལ་ད་དེ་ཚེ་རེད། ད་མ་རྒན་དེ་ཚུར་བལ་རྒྱུ་དེ་ཟེར། ད་ཁོ་ག་དེ་སྦུག་དེ་ཤི་ཟེར་ནས་ཡར་ཉེ་དེ་ཟེར། དེ་ཁོ་སྦུག་དེ་ལ་ཡར་ཉེ་དེ་ཚེ་སེམས་མ་དེ་དེ་འདྲ་རེད་སོང་ཟེར། དེ་ནས་དེ་ནང་སྔ་མ་ཡར་ད་དེ་ནང་སྔ་མ་དེ་ནང་སྔ་ཡིན་ན་ད་དེ་ཚེ་ཉིད་ཀྱི་ཚེ་ཉིད་ཡིན་སོང་ནང་ཡིན་སོང་ན་ད་གང་ལྟར་དེ་འདི་མ་ར་ཡོངས་སུ་རྫོགས་པ་དེ་ཡར་ད་ཁུ་རག་དེ་འདི་ཕ་ཡུལ་ལ་འགྲོ་དགོས་ལེ་རེད་ཟེར། དེ་ནས་ད་དོན་དག་དེ་འདི་རླངས་འཁོར་ཆེན་པོ་ཟེར་ཡར་གཏེར་ཁ་ཡར་ཚེ་དེ་འདི་སྐྱེལ་འདྲེན་ཚན་ཁག་གི་དོན་དག་རླངས་འཁོར་ཆེན་པོ་འོ་རེད། དོན་དག་ས་རྡོ་སྐས་འདྲ་བོ་དོན་དག་རླངས་འཁོར་ཆེན་པོ་ཟེར་ད་ཕ་ན་ཐང་དོ་ལེ་རེད། ད་ཡོངས་རྫོགས་ཡར་འགྲོ་དགོས་ལེ་རེད་ཟེར་དེ་ཟེར་དེ་ཟེར། རྫོགས་དེ་དེ་ལ་ད་ཁུར་ག་དེ་ནི་འགྲོ་ཤེས་ར་མ་རེད་དོ་ལེ་རེད། ད་ཁོ་ག་འགྲོ་དགོས་སུ་གི་སོང་དེ་འདི་ཅ་ལག་དུ་སུ་ཐང་གི་རྡོ་སུ་ཟེར་དེ་ཟེར་ལེ་ཟེར། ཟེར་དེ་དེ་ལ་ཁོ་རོགས་པ་ཟེར་ན་ད་ཁོང་རང་གི་དེ་ནི་ངོ་ཤེས་པ་ཡོངས་རྫོགས་པ་འགྲོ་ས་དེ་རླངས་འཁོར་དེ་ཡིན་སུ་གི་ཟེར། ཡོངས་རྫོགས་དེ་མར་ད་ཅ་ལག་དུ་སུ་དུ་ང་ཟེར་ནི་རྡོ་སུ་ཟེར་ཚར་བ་ད་ཡོངས་རྫོགས་སྐད་ཡ་དེ་སྐད་ཡིག་ཟེར་འགྲོ་ཤེས་ཟེར་དེ་ཟེར་ནི་སུ་གི་ཟེར། དེ་ནི་དེའི་སྐབས་སུ། ད་ཁོས། ཁྱེད་ད་ཁུར་ག་འགྲོ་ཞིག་ཚེ་དགོས་སྐ་སོང་དེ་ན་ཅ་ལག་ན་ཡ་ཁྱུ་མ་ཁྱུ་འདྲ་ཚེ་དེ་ཁོ་སྐབས་པ་འདྲ་ཐུག་དེ་ཟེར། དེ་ནི་ཁུ་རག་གི་ཕ་ཡུལ་ཉེ་ནང་ཡོངས་རྫོགས་པ་ད་འགྲོ་ཤེས་ར་མ་རེད་དོ་ཟེར། ཡོངས་རྫོགས་དེ་སྔོན་སོང་དུ་འགྱོ་དེ་ཟེར། ད་ཁོ་ག་དེ་ནི་ཚུར་འགྲོ་ལེ་རེད་སོང་དེ་ན་ཅ་ལག་ཐུག་སུ་ཐང་ཆེ་ཡག་རྡོ་སུ་ཚེ་དེ་ནི་ད་ཕོ་ན་རླངས་འཁོར་དེ་ཕ་ཞིག་ག་ལ་དེ་དོ་ལེ་དེ་དོ་འདི་ཕར་སྐྱེས་སོང་ལེ་ཟེར། འགྲོ་དེ་དེ་ལ་རླངས་འཁོར་རྒྱལ་ལ་ཐང་མ་ཐང་རེད་ཚོ་དེ་མི་ཤེས་ཀྱི་ཚུར་སོང་དགོས་འདི་ཅི། ཅི་ཟླ་བའི་ཟླ་བའི་འདྲ་ཅིག་ཅིག་ཤེས་འདྲ་དོ་ཁྱོད་ཅི་ཐང་འདྲ་འདྲ་སོང་དུ་དགོས་སོ་སྣང་བ་དེ་འདྲ་ཤོག་ཚོ་ཟེར། ཤོག་དེ་དེ་ལ་ཁོས་ཚི་ཐི་ཅི་ཚི་ལེ་ཟེར། ཚི་ཐི་ཚི་ཚི་ཡིན་འདི་དེ་ལ་ད་དེ། ཁ་ཚང་། ད་དེ་ཁོང་རོགས་དེ་ནང་འགོ་ཁྲིད་ཁྱོད་ནང་དེ་ལ་འདུག་འདི་དེ་མ་རྒན་ཁྱོད་ནང་འཛི་དེ་འགྲོ་བ་ཁེར་མ་ཟིག་ར་ཁོ་མིན་པ་ར་སུ་མ་རྫུན་དེ་མ་རྒན་ཏིག་ཏིག་ཏུ་ཁོ་རྫི་རྫི་ཁ་རྫོང་བ་ཐང་གི། ཁོ་རྫི་རྫི་ཁ་རྫོང་བ་ཐང་གི། ད་གྲོགས་ཚང་ཟེར་ཁོ། བདག་པ་གྱི་སྐྲག་སྣང་གྲོང་ཟེར་དེ་ད་ཁྱི་ཚིག་དགོས་འདུག་དེ་འདྲ་ཁྱི་ད་ཁྱི་100%ཟེར་ཉེས་སུ་ཀྱི་རེད་མོ། ཁྱི་མི་མ་ཡིན་འདྲ་ཁྱི་ཡིན་སོང་ན་འདྲ་སོང་ད་ཁོ་འདི་ནི་སྣང་བ་འདྲ་དེ་ཤག་སོང་ཟེར། དེ་ནས་འདི་སྐབས་སུ་ཁོ་ད་ལྟ་རླངས་འཁོར་གི་དེ། ད་གཞི་སྒང་ཚོ་གི་ར་སོ་སོ་ད་ན་ད་གཞི་སྒང་འདྲ་འོ་གི་དེ་གི་ནང་ད་ན་ཡ་ཅ་ལག་དེ་ཚོ་ཐམས་ཅད་ཡར་འཕེན་ལེ་འདྲ་དེ་ཚེ་དེ་ནི་ད་ཁོ་གཞི་སྒང་གི་སྟེང་ལ་ཡར་འཇོག་ལེ་འདྲ་དེ་ཚེ་ལེ་ཟེར། དེ་ཚེ་རེ་ཚོ་དུ་ད་མ་གི་རྩ་པ་ཀ་བུ་གང་འདྲ་བ་དེ་སྐྱ་ལ་ལ་རླངས་འཁོར་གི་གཞི་སྒང་ནང་ལ་འཛུལ་དེ་ཟེར། ད་འགྲོ་བ་ཁེར་མ་ཟིག་དེ་རླངས་འཁོར་གཞི་སྒང་ནང་ད་ལ་དེ་དུ་ཉ་དེ་གང་རེད་གི་ཟེར་དེ་སུ་ཙེ་གི་ར་སུ་མང་གི་ཟེར། ཨོ་ཡ། ད་མ་གི་དེ་དེ་དུ་ཁོ་ངོ་ལ་ད་ལི་འདྲ་ཙི་འདི་ནི་ད་ཕ་གི་དེ་ཉ་ཙི་ཉི་ཟིག་གི་མཚམས་ད་ན་མ་གི་གི་དེ་དེ་ཟེར། ད་ཁོ་ཡ་ཁ་ད་ན་འདི་འདི་ད་ཀྱི་སྐྲག་སྣང་ཟེར་རེ་ཙང་། ད་ཡར་དེ་འདི་ཁོང་རང་གི་དེ་ནས་ཡར་འགྲོ་ས་ཁྱི་སེ་ལྔ་དྲུག་ཡར་མ་ཟེར་འགྲོ་གི་རེད་ཟེར། མ་གི་ཏིག་དེ་དུ་ཁ་དུ་ཁེར་མ་ཟེར་གྲག་མི་འདུག་ཟེར། ནང་རེ་ཁོ་ངོ་ལ་རེ་རེ་ལྟ་འདུག་ཟེར། ད་ཕ་ལྟ་ཡག་ད་ནི་ཁྱི་ཉ་རྩ་བ་ཉིད་ནི་འདྲ་མི་འདུག་སོང་འདུག་གི་ཁྱི་སྐྲག་སྣང་འདྲ་རེད་དེ་ཟིན་གི་ཟེར། དེ་ནས་ད་དེ་རླངས་འཁོར་དེ་ཡར་ཡར་འགྲོ་དུས་དེ་ལ་ཁོང་རང་གི་ཕ་ཡུལ་གི་ད་དེ་ད་ཁོ་རང་གི་མཉམ་ལས་འདྲ་དེ་གང་ད་འོ་ལས་ས་གི་དེ་གི་ཚང་དེ་ཤི་ཟེར་ལ་ཐང་འདི་དེ་ལ་ད་དེ་རླངས་འཁོར་དེ་ཡང་ས་ཆ་གཞན་པ་ཟེར་ལ་ལུང་པ་གཞན་པ་ཟེར་ལ་ཁ་སྐྱོད་དགོས་ཟེར་རེད་དོ་རེད་ཟེར། ཁོང་རང་གི་ཕ་ཡུལ་དེ་ནས་མར་དེ་འདི་རྐང་ཐང་ལ་མར་ཕལ་ཆེར་ཆུ་ཚོད་1་ཡར་མར་ཟེར་དེ་འདི་འགྲོ་དགོས་ཟེར་རེད་དོ་ལས་ཟེར་གི། འོ་དེ་དེ་ལ་ད་ཡོངས་སུ་རྫོགས་པ་གཉའ་ནང་དུ་ལ་བག་དེ་ཟེར་དེ་ཟེར། གཉའ་ནང་དུ་ལ་བག་ཟེར་ན་ད་གང་ལྟར་འགྲོ་ས་བཙལ་དེ་ཅི་ཡིན་མི་ཤེས། དེ་འདི་ལ་ལ་ལམ་པ་ཡར་ཁ་ལ་སོང་ལ་ལ་མར་ཁ་སོང་འདྲ་མི་འདྲ། ད་གང་ལྟར་འགྲོ་དེ་ཟེར་ན་གོ་ཡར་མར་དེ་ནི་འགྲོ་དགོས་ཀྱི་དེ་འདྲ་ཟེར་རེད་དོ་ར། དེ་འདི་དེ་ལ་ཡོངས་སུ་རྫོགས་པ་དེ་ང་ཚོ་གི་སྐྱེ་འདི་འགྲོ་ས་སྐྱེ་རེད་མེད་ལེ་རེད་མེད་དུས་དེ་ལ་དེ་ནས་ཡོངས་རྫོགས་དེ་འདི་ཕར་ཤོག་ཚུར་ཤོག་འདྲ་ཚེ་དེ་ནི་ད་དེ་ཚེ་རེད་ཚོ་ད་ཁོ་ཅ་ལག་དེ་ཚོ་ཐམས་ཅད་རྒྱ་ལ་ཁོ་མར་འདྲ་དོ་ཁོ་རོ་པ་ཀེར་མ་ཟེར་མེད་ད་མར་རྒྱག་ནས། མར་རྒྱུ་དེ་དེ་ལ་ད་དེའི་རྒན་མོ་དེ་ད་གཟོད་མ་གི་རྩ་བ་དཀར་པོ་གང་དང་ད་དེ་རླངས་འཁོར་ནང་ལ་འཇག་དེ་རྫོགས་ཀྱི་དེ་ད་དེའི་རླངས་འཁོར་ནང་ལ་ཚེ་བག་ཨ་ཐི་མི་དེ་ཁོའི་རྩ་བ་ཉིད་ནས་ཤེས་མ་ཐུབ་ཟེར། ད་རླངས་འཁོར་ནང་ལ་ཚེ་བག་དེ་ཁྱེར་རེ་དེ་ཁོའི་གྲང་བ་ཅིག་ཤེས་མ་ཐུབ་ཟེར། མདོར་ཚིག་ཏུ་ན་ཁོ་རྒྱུས་ནི་སུ་མ་གི་སི་དེ་འདུག་མ་གི་དེ་ཕག་ད་དེ་ཁོ་ས་ར་གི་མ་གི་སི་རླངས་འཁོར་དེ་རྒྱག་སོང་ཟེར། དེ་ཁོ་མར་རྒྱག་ལ། མར་རྒྱུ་དེ་དེ་ལ་ད་དེ་ནས་མར་དེ་རླངས་འཁོར་འབའ་ཚེ་འདྲ་རྫོགས་གི་རེད། དེ་རླངས་འཁོར་བ་ད་རླངས་འཁོར་གི་ལངས་འོ་ས་དེ་ནས་མར་ཁོང་རང་གི་ད་དེ་མཉམ་ལས་འོ་ས་གི་དེ་ན་མར་ཡོང་དུ་དེ་ལ་ཕལ་ཆེར་ཆུ་ཚོད་1་ཚེ་ཟིག་ལ་རྐང་ཐང་འགྲོ་འདུག་གི་རེད་ཟེར། ད་མར་སྐྱེ་རྒྱ་བོ་འདི་དེ་ལ་མ་གི་དེ་ལ་སྡོང་པོ་འདྲ་ཟིག་ཟེར། དེ་སྡོང་ནང་དུ་ཕར་བལ་དེ་ནས་མ་ཆུ་ཆུང་འདྲ་ཟིག་གི་ཟེར། དེ་ཆུ་ཆུང་ཕར་བལ་དེ་ནས་ཁྱོད་ཕར་ངོ་ལ་ཕར་དེ་ཚི་དེ་སྐྱེ་ཚེ་ལས་ཟེར། ད་དེ་ཚེ་རེད་ཚོ་དེ་ཕ་ཀ་དེ་རི་ཤུགས་དེ་ནས་མར་དེ་ནས་མ་གི་དེ་མར་མ་ཟིག་གི་ཟེར། འོ་ད་ད་ཟེར་མ་གི་རྩ་བ་དཀར་པོ་གང་དག་དེ་དེ་འདི་རི་ཤུགས་དེ་ནས་མར་མ་ཟིག་གི་ཟེར། ད་ཉི་ཟླ་དེ་འདྲ་སྐྲག་སྣང་ཟེར་རེད་ཚོ་ཟེར། ད་ཁོ་དེ་འདྲ་སྐར་མ་25་ཟིག་མ་གཏོགས་ཅི་སང་མེད་ཟེར། ད་ཕར་ཁྱིམ་ནང་འགྲོ་དགོས་ན་དེ་ཆུ་ཚོད་1་ཡར་མར་འགྲོ་དགོས་རེད་ཟེར། ད་སྐྲག་སྣང་རེད། དེ་ན་ཁོ་གཅེན་གཅུང་གཅེན་གཅུང་འདྲ་ཚེ་ཅ་ལག་འདྲ་རྒྱ་ཆེན་པོ་ཟིག་རྒྱ་ལ་ཁུར་རྒྱུ་ཟེར། ད་མར་འདི་ང་ཚོ་གི་འདི་ར་འདི་རྟ་ལ་སྐད་འདི་གི་སྔན་ཆད་འདྲ་ཡིན་ན་ད་འདི་སྐས་ཟུང་ཟིག་ཅེ་གི་ད་སྔ་ར་ཕ་ཡི་འདྲ་ན་དེ་འདི་སྐས་ཟུང་འདྲ་བཟོ་རེད། ད་ཁོ་འདིར་འདི་ཕ་གི་ཚ་ཁ་ཤོག་ཉལ་དེ་འདི་ཅ་ལག་འདྲ་ཅི་ཟ་བ་ཟིག་མར་རེ་བ་ལས་ཞོག་ཟིག་དེ་འདྲ་བཟོ་དེ་ལས་རེད། དེ་འདྲ་སྐུ་རྒྱ་ལ་ཁུར་དོ་ཟེར། ད་མར་གཅེན་གཅུང་གཅེན་གཅུང་ཚོ་སྐྱེས་སོང་ལས་ཟེར། ད་ཕར་ཚི་དེ་ཚི་འདི་ད་མ་གི་དེ་གོ་ད་གཅེན་གཅུང་གཅེན་གཅུང་ཚོ་ཁོ་འཛིན་འདི་ཟིག་ག་ད་རྒྱ་འུ་སྐད། ད་ཕ་ད་དེ་དེ་ལ་མ་གི་ལོ་མཐོན་པོ་སྤྲང་ཟིག་མགོ་ལིག་ཚི་ག་འདྲ་འགི་ལི་ཚི་ག་འདྲ། ད་ཕ་ད་དེ་འགི་སི་དེ་གོ་ཡིན་ནའང་ད་འགྱོ་མི་འགྱོ་ཀུན་འདི་ཤེས་དགོས་ན་ཁུག་དེ་འདི་ད་ཁོ་ཉིད་དེ་འདི་ལོ་ཆེ་ཆོ་ར་ཟིག་རྒྱ་འུ་ཟིག་སི་དེ་གོ་ཡིན་ནའང་ད་ཁོ་ཆི་ས་མི་གོ་ཆི་ས་གཅེན་གཅུང་དུ་གཏོང་ན་གོ་ད་མ་གི་ཏིག་དེ་འདི་རྒྱས་མི་ཆེ་རྒྱས་ཚི་རྩ་བ་ཉིད་ནོ་སི་མ་གི་སི་ད་མར་དེ་འདི་གཅེན་གཅུང་གཅེན་གཅུང་དང་ད་མ་རྒྱ་ཚོང་སི། ཨོ་ཡ། ད་ཁོ་གི་སྐྲག་སྣང་རེ་ལེ་རེ་ད་གཅེན་གཅུང་གཅེན་གཅུང་ཚོ་ཚེ་སོང་ལ་ཟེར། ད་དེ་ཚེ་རེ་ཚོ་ད་དེ་འདི་དེ་ནས་ཕར་ད་ཕ་ཆེ་དེ་འདི་ཆུ་ཚོད་ཕྱེད་ཀའི་ཡར་མ་སང་འོ་ན་མེད་ན་རེ་འོ་ས་འོ་ཟེར། དེ་ཡར་མ་ཟེར་ཚང་འདི་ད་མ་གི་ཁོང་གཉིས་ཀྱི་བར་དུ་དེ་འདི་གོམ་པ་20་30་ཡར་མ་ཟེར་མ་གཏོགས་མང་ཟེར། ད་མ་གི་དེ་འདི་སྐད་ཆ་བཤད་འདི་འདི་ག་ཁོ་ས་འོ་གོ་འདུག་ཟེར། ད་མར་དེ་འདི་སྐད་ཆ་གོ་ཟེར་ན་ད་གང་ལྟར་འདྲི་འདྲི་འོ་ཟེར། དེ་གི་ནང་དེ་ཡེ་རྫོགས་འཕྲོ་སོང་གི་རྩ་བ་ཉིད་ནས་མི་ཟེར། མར་ད་གི་འདི་འདི་ད་མ་གི་དེ་གི་རྩ་བཤད་འགྲོ་ཟེར། ད་ཁྱེད་ཚོ་རུ་དེ་འདི་གཉའ་ཟེར་ན་ཟིག་ལོང་དུ་མར་ད་ཅི་དེ་སྐད་ནང་དེ་ཀྱི་གོ་ལེ་མ་རེད། ད་ང་ཏོ་ཅི་དང་དཔེ་དེ་ཅི་དང་འདྲ་ཆགས་ཡོད་ན། ད་ཁྱེད་ཚི་རྒྱ་སྐད་མི་གོ་སན་ཟིག་གི་དེ་འདི་ཕ་ནས་ཚི་རྒྱ་ཟིག་གི་ངུ་དང་གཏན་ལ་བཤད་པ་རྒྱན་འདི་སོ་ནི་ཁྱེད་བཤད་པ་རྒྱན་འདི་སྐད་ལ་ཧ་གོ་ལེ་རེད། དེ་ཡིན་ནའང་དེ་ཁྱེད་ནང་དེ་ཁྱེད་ཚོ་སྐད་ཆ་ཧ་མི་གོ་ར། ཨོ་ད་དེ་ནང་ཡིན་དེ་དེ་འདི་མ་གི་དེ་གི་མར་ཁོ་དང་ད་སྡུག་པ་ཅི་ཟིག་དྲང་ཟིག་ལོང་དོ་ལེ་ཚི་ག་དེ་དེ་ན་ད་ཁྱེད་ཤེས་འགྲོ་ཟེར། ད་ཁྱེད་ཚོ་ལྡབ་བེ་ལྡབ་བེ་ཤེས་འགྲོ། ཡིན་ནའང་ད་ནང་དེ་འདི་རྫོགས་འགྲོ་སོང་འདི་ཁོའི་རྩ་བ་ཉིད་ནས་གོ་རྒྱུ་མང་གི་ཟེར། ཨོ་ཡ། ད་འདི་ནི་ར་ར་ཉི་མ་ཚུར་འགྲོ་རེད་སོང་ཟེར། ད་སྐྲག་སྣང་སྤྲང་ཟེར་ཚོ་ད་མར་གཅེན་གཅུང་གཏོང་དུ་མ་གི་དེ་གོ་གཅེན་གཅུང་ནི་གཅེན་གཅུང་གཅེན་གཅུང་ནི་གཅེན་གཅུང་རེད་ཟེར། ད་ཕར་དེ་འདི་ཁོང་རང་གི་སྡེ་བ་རྩ་ལ་ཐང་རེད། ཕ་ཆེ་ད་ཁོ་དེ་འདི་སྐར་མ་20་ཡར་མ་ཟིག་ཚང་དེ་ནས་ཕར་ཁྱུ་ནང་ཐང་ཅི་རེད་ཁ་རེད་ཚོ་ད་མར་མ་གི་དེ་ཟིག་སྤྲང་ཟིག་ལོང་གི་ཟེར། ངོ་ལ་ལྟ་འདི་འདི་ད་འདི་པ་ཅི་དེ་ཅི་ཟིག་སྤྲང་ཟིག་ལོང་གི་སོང་གི་ཟེར། ཚི་ག་ལ་ཕ་ལྟ་རྒྱུ་ར་དེ་འདི་ངོ་ལ་ཕ་ལྟ་འདི་འདི་དེ་ལ་ད་ཅི་ཟིག་སྤྲང་ཟིག་ལོང་གི་སོང་གི་ཟེར། དེ་ཚི་ག་རེད་དེ་ནི་ད་དེ་འདི་གཅེན་གཅུང་གཅེན་གཅུང་ཚོ་རྒྱག་སོང་ཟེར། ན་ཡ་མ་གི་དེ་གོ་རྒྱག་སོང་། ད་ནང་རེ་ཤེས་འགྲོ་ཟེར། ནང་རེ་འབད་འགྲོ་ཟེར། ད་ཁོ་དེ་འདི་ཕར་ལྟ་འདི་འདི་དེ་ལ་ཕ་ཆེ་དེ་འདི་ཁོ་ད་དེ་དེ་འདི་རྒྱག་མ་འགྲོ་རྫོ་ལི་གི་ཚི་ག་བཟོ་འོ་འདྲ་འགའ་ཟེར། ད་ངོ་མ་དེ་འདི་རྒྱག་མ་འགྲོ་རྫོ་འདི་ལས་སང་ག་སོང་དགོས་ཟེར། ད་དེ་འགྲིག་དེ་འདི་ཚི་ག་ཟིན་འགའ་ཟེར། འོ་ཡ། ད་དེའི་སྐབས་སུ་མར་གཅེན་གཅུང་གཅེན་གཅུང་ཚོ་མ་གི་དེ་ག་ཐང་ཚོང་ཟེར། ད་འདི་དེ་ལ་དེ་ནི་ད་དེ་ཚེ་རེ་ཚོགས་དུ་ཁོང་ཚོང་གི་ཁྱིམ་ཚང་ཕ་ར་ཡིན་འདི་ས་གི་ད་ཉི་མ་ཚུར་འགྲོ་ར་ར་ར་ཉི་མ་ལ་མ་ལ་དེ་འདི་ཁང་ཚང་ཐོག་གི་ཟེར། ཕར་ལྟ་འདི་དེ་ལ་ཁོང་ཚོ་ཁྱིམ་ཚང་ཁྱིམ་ནང་ར་ཡིན་འདི་ས་ད་ལ་ཐང་ཚོང་ཟེར། ཁྱིམ་ནང་ར་ཡིན་འདི་ས་ལ་ཐང་འདི་དེ་ལ་ཁོང་ཚོ་གི་སྒོ་ཁ་ད་ལ་ཁྱི་ཉལ་བོ་རེད་ཟེར། ད་དེ་ཁྱི་བཙལ་དེ་དེ་འདི་ང་ཚོ་གི་ཁྱི་རྒྱ་བོ་མི་ཞིག་བཟོ་དེ་དེ་ལ་ངན་ཆད་ང་ཚོ་གི་ད་འདི་ལྷ་ཁྱི་རྒྱ་བོ་མི་ཞིག་བཟོ་ཧ་ཅང་ནས་ཀྱང་རྩ་ཆེན་པོ་བརྩི་ལེ་རེད། ཁྱི་རྒྱ་བོ་མར་ད་དེ་ང་ཚོ་གཉེར་གི་ཐོག་ལ་མར་སྐྱེལ་མི་འདྲ་རེད་དེ་ཟེར། གང་ལྟར་དེ་འདི་མ་ཡི་གི་ཚིག་ག་རེད་དེ་ཟེར། ལྷ་ཁྱི་རྒྱ་བོ་མི་ཞིག་བཟོ་གི་ད་ཏིག་དེ་འདི་ཁྱད་པར་དུ་གངས་ལྗོངས་གི་ལྷ་ཁྱི་གི་རེད་འདི་སུ་ཐང་ཁྱི་གི་འདྲེ་འདྲེ་རེད་བཟོ། ད་ངན་ཆད་དེ་འདྲ་གི་ཤེས་སུ་བཟོ་བ་ལེ་རེད། འདྲེ་ཁོ་རེད་བཟོ། དེ་འདྲ་གི་ཤེས་སུ་བཟོ་བ་ལེ་རེད། འོ་དེ་དེ་ལ་ད་ཁོ་དེའི་དེ་ཁོ་ཚོ་ཁྱི་ནང་ཡར་མ་དེ་འདི་ཁྱང་གི་རྒྱ་ཡར་མ་སུ་ཐང་དེ་འཇིག་རྟེན་དེ་འདི་ཁྱི་ཉལ་དུ་ཅི་ཟའུ་དེ་ཟེར། ད་ཁྱི་གི་རེད་འདི་སུ་གི་སོང་དགོས་ཚིག་ག་དེ་འདྲ་རེད་ཚོ་ཟེར། ད་དེ་ཚེ་རེད་ཚོ་ཁྱི་ཡར་མ་ཟའུ་དེ་རེད་འདི་ཁོ་གི་ད་ཁོ་རྫིས་ནི་མ་གི་དེ་རྫོང་སྐད་ལ་ཧ་གོ་ལེ་རེད། དེ་ཚེ་རེད་ཚོ་ད་ཁོང་ཚོ་ཨ་ཡི་དེ་དེ་དུ་ཚུལ་བལ་དེ་རེད་ཚོ་ཟེར། རེད་འདི་དེ་ལ་ད་ཁོ་གི་དེ་འདི་སྐད་ཆ་པ་གོ་འདི་ས་ལ་ཐང་ལེ་རེད། ཨི་ཁྱི་ཉལ་ཁྱི་ཟའུ་འདི་ལས་ས་ག་རྫིས་དེ་ནི་མ་རྒན་གི་དེ་འདི་ཁྱི་ ཉེ་ཆ་ཟ་འདི་ལ་ཟེར་ག་ད་ཕ་གི་དེ་འདི་དུས་རྒྱུན་པ་ཁྱོད་ནང་འོང་འདི་ལ་རེད། ཁྱེད་ཀྱི་ཁ་བ་ཆེ་ཚེ་ཁྱོད་དུ་སོང་བདག་པོ་དེ་འདི་སྒོ་ཐང་འདི་ཁྱེད་ཀྱི་ཁ་སུ་ལིག་དེ་འདི་ལོ་སོ་ཆེ་མེད་འདི་ལ་རེད། ད་ལོ་རེ་ད་ཁ་རུ་ཁྱི་ཟ་འདི་འདི་དེ་ལ་མ་གིག་ཁྱི་ཁྱི་ཟ་འདི་ལ་ཟེར་ག་ཟེར་ཁྱེད་ཀྱི་རྩ་ལ་ཕ་རྒྱུ་ལས་འདྲ་དེ་ཚེ་དེ་ཟེར། ད་དེའི་སྐབས་སུ་ཁུག་དེ་འདི་མ་གི་ལ་འབད་དེ་ནི་ད་ཁྱོད་དེ་འདི་དེ་འདྲ་ཚེ་མ་ད་ཁྱི་མར་སྔོག་ཤུགས་ཟེར་དེ་ཁུག་འགམ་འབད་ལས་ཟེར། ཁྱི་སྔོག་ཤུགས་ཟེར་དེ་ནི་ད་ཁྱི་ཚོ་ར་དེ་འདི་ཁྱི་ཁྱི་གཏོང་ཡིན་ན་དེ་འདི་ཁྱི་བཀོལ་ཡོད་ལེ་རེད། སྐྱ་ཐོག་ལ་མ་ལ་བཀོལ་བ་དེ་ཚེ་ཡོད་ལེ་རེད། ད་ཁོ་དེ་འདྲ་ཁྱི་སྔོག་ཤུགས་རྫ་ད་རྫིས་དེ་ནི་མ་གི་ལ་འབད་དེ་ཚེ་ལས་ཟེར། ད་ཁོ་རྫི་རྫི་ཁན་དེ་ནི་མ་གི་རྫོང་སོ་ལེ་རེད། ཁྱི་ཉག་དེ་འདི་མ་གི་ར་ཡིན་འདི་སྐོ་ལིག་དེ་འདི་ཚུ་ག་བ་དེ་ལེ་རེད། ད་དེ་ཚོ་དེ་དེ་ལ་མ་གི་གོ་དེ་ཟེར། ད་ཁྱི་སྔོག་ཤུགས་རྫོ་ལེ་གོ་དེ་ཟེར། གོ་དེ་དེ་ལ་དེ་ནི་མ་གི་ཁྱི་སྔོག་དེ་ཟེར། ཁྱི་སྔོག་དེ་ད་ཁྱི་ཉིད་རྒྱ་ཚུགས་མ་ཙ་རྒྱག་ཚུགས་ཟེར། ད་ཁྱི་ཙ་དེ་ཁྱི་ཁྱི་དཀར་པོ་འདྲ་སྐྱེ་བ་རེད་ཟེར། དེ་དེ་འདི་རྒྱ་བོ་མི་ཡི་རྐྱེན་བཟོ་རེད་ཟེར། འོ་དེ་དེ་ལ་ད་ཁོ་དེ་འདི་དེ་མྱང་འདི་མ་གི་དེ་ད་མར་དུ་ཁོ་ཚུ་སོ་ནས་ཐང་དོ་ལེ་རེད། གོམ་པ་རྒྱག་ཆེས་མ་གཏོགས་ཁོ་མ་གི་ཁོང་གཉིས་ཀྱི་བར་ལ་མང་གི་ཟེར། མ་གི་དེ་འདི་རྒྱ་གི་ཁ་འདི་ད་ཡ་ད་མར་ངོ་ལ་དེ་ཚོ་ལྟ་ཡོད་དེ་དེ་ལ་སྔན་ཆད་ཀྱི་དེ་རྒྱ་འགྱུར་ངོ་ཐང་ཆེ་དམར་པོ་རེད། དེ་མར་ད་ཁྱི་ཀི་རེ་རེ་ཟེར། ད་སྐད་རེ་རེ་ཀྱོག་རེ་རེ་འབད་ཁྱི་རྫོ་རེ་རེ་ཟེར། ད་ཟླ་བའི་ཟླ་བའི་ཟེར་རེ་རེ་ཤེས་འདུག་ཟེར། ད་ཁྱི་རྫོ་ཚུ་ཀི་ཁྱི་ཤེས་ལ་མ་རེད། གང་ལྟར་དེ་འདི་རྒྱ་གི་ཁ་འདི་དེ་དོ་ལེ་རེད། ད་དེ་སྐབས་སུ་ཁུག་དེ་འདི་ཁོ་ཚོ་འགའ་ཡིས་དེ་ལ་ཁྱི་སྔོག་ཤུགས་རྫོང་འདི་དེ་ལ་ཁྱི་གཉིས་མར་གྱི་ཤུགས་དེ་ཟེར། ཤུགས་དེ་དེ་ལ་ད་ཁོ་རྒྱལ་ཐང་ཚོ་དེ་དེའི་མ་གིན་དེ་དེ་ཁོང་གཉིས་ཀྱི་བར་དུ་ན་མར་ཁྱི་གཉིས་དེ་རྒྱག་དེ་ནི་དེ་ཚེ་ཚོ་ཟེར། ད་འདི་ཁྱི་རྒྱ་བོ་དེ་དེ་འདི་མ་གི་ར་ཡིན་འདི་སྐུ་ཟེར། འོ་ཡ་དཀར་པོ་དེ་གི་ར་སི་མང་ཟེར། འོ་ཡ་ད་ཁོ་དེ་འདི་ཉུང་ཉུང་ཟིག་ད་ནི་ཁྱེད་ར་ཟེར་ན་ང་ཚོ་གི་དེ་འདི་བོད་ཀྱི་སྲོལ་རྒྱུན་སྔན་ཆད་རྒན་རབས་པ་ནང་བཤད་སྲོལ་ཟེར་ལ་ཁྱེད་ར་ཟེར་ན་ད་དེ་འདི་ཁྱི་རྒྱ་བོ་མི་ཡི་ཚོ་དེ་འདྲེ་ཁོ་རེ་ཚོ་དེ་འདྲ་གི་དེ་འདི་བཤད་སྲོལ་བཟོ་ལེ་རེད། ད་དེ་འདི་ཁྱི་རྒྱ་བོ་མི་ཡི་གི་འདྲེ་ཁོ་རེ་ཚོ་ངས་དེ་རིང་འདི་ནས་མར་དེ་འདི་འདྲེ་ཁོ་རེ་ཚོ་དེ་ཁྱེད་དེ་ཁྱེད་རྣམ་པ་ལ་དེ་དེ་ཁྱི་ཚོ་འདི་ལ་མེད་འདི་ཡིན་ནའང་ད་གནའ་ར་དེ་འདྲ་བཤད་སྲོལ་བཟོ་ལེ་རེད་ཚོ་ཅི་ན་ང་ཚོ་དེ་ནི་འདི་ནས་མ་གཏམ་རྒྱུད་བཤད་ཡིན་པ་ཡོངས་སུ་གཏམ་རྒྱུད་བཤད་བཤད་རྒྱུ་གི་དེ་ནི་གཏམ་རྒྱུད་དེ་ཕལ་ཆེ་བ་དེ་ག་རེ་ཟེར་ན་ད་དེ་ནང་དེ་གི་ཆ་ནས་སྔན་ཆད་དེ་ནི་རྒན་རབས་པ་རྣམས་ཀྱིས་འདི་འདྲ་གི་དེ་འདི་བཤད་སྲོལ་བཟོ་ཟེར་ཚུལ་དེ་བཤད་འདི་ལ་རེད་མ་གཏོགས་པར་འདི་དེ་ནི་ངའི་རེད་དེ་ཚོ་བཤད་སྲོལ་མེད། འདི་དེ་ནི་སྤྱི་ཚོགས་ཀྱི་ནང་དུ་ན་ད་འོ་ཟེར་ཚོ་དེ་འདྲ་གང་ཡང་མ་རེད། དེ་ནི་བཤད་རྒྱུ་ཡོངས་སུ་རྫོགས་པ་དེ་ནི་ང་རང་གི་བརྩེ་སྒྲུང་དང་སྒྲུང་གཏམ་གི་ཚིག་ག་དེ་ལྟ་བུ་ཟེར་རེད་འདི་ལ་རེད། དེ་འདི་ད་གང་ལྟར་དེ་འདི་རྒྱ་གི་ཁ་ནས་དེ་དོ་ལེ་རེད། ད་དེ་སྐབས་སུ་ཁུག་དེ་འདི་ཁོ་ཚོ་འགའ་ཡིས་དེ་ལ་ཁྱི་སྔོག་ཤུགས་རྫོང་འདི་དེ་ལ་ཁྱི་གཉིས་མར་གྱི་ཤུགས་དེ་ཟེར། ཤུགས་དེ་དེ་ལ་ད་ཁོ་རྒྱལ་ཐང་ཚོ་དེ་དེའི་མ་གིན་དེ་དེ་ཁོང་གཉིས་ཀྱི་བར་དུ་ན་མར་ཁྱི་གཉིས་དེ་རྒྱག་དེ་ནི་དེ་ཚེ་ཚོ་ཟེར། ད་འདི་ཁྱི་རྒྱ་བོ་དེ་དེ་འདི་མ་གི་ར་ཡིན་འདི་སྐུ་ཟེར། འོ་ཡ་དཀར་པོ་དེ་གི་ར་སི་མང་ཟེར། འོ་ཡ་ད་ཁོ་དེ་འདི་ཉུང་ཉུང་ཟིག་ད་ནི་ཁྱེད་ར་ཟེར་ན་ང་ཚོ་གི་དེ་འདི་བོད་ཀྱི་སྲོལ་རྒྱུན་སྔན་ཆད་རྒན་རབས་པ་ནང་བཤད་སྲོལ་ཟེར་ལ་ཁྱེད་ར་ཟེར་ན་ད་དེ་འདི་ཁྱི་རྒྱ་བོ་མི་ཡི་ཚོ་དེ་འདྲེ་ཁོ་རེ་ཚོ་དེ་འདྲ་གི་དེ་འདི་བཤད་སྲོལ་བཟོ་ལེ་རེད། ད་དེ་འདི་ཁྱི་རྒྱ་བོ་མི་ཡི་གི་འདྲེ་ཁོ་རེ་ཚོ་ངས་དེ་རིང་འདི་ནས་མར་དེ་འདི་འདྲེ་ཁོ་རེ་ཚོ་དེ་ཁྱེད་དེ་ཁྱེད་རྣམ་པ་ལ་དེ་དེ་ཁྱི་ཚོ་འདི་ལ་མེད་འདི་ཡིན་ནའང་ད་གནའ་ར་དེ་འདྲ་བཤད་སྲོལ་བཟོ་ལེ་རེད་ཚོ་ཅི་ན་ང་ཚོ་དེ་ནི་འདི་ནས་མ་གཏམ་རྒྱུད་བཤད་ཡིན་པ་ཡོངས་སུ་གཏམ་རྒྱུད་བཤད་བཤད་རྒྱུ་གི་དེ་ནི་གཏམ་རྒྱུད་དེ་ཕལ་ཆེ་བ་དེ་ག་རེ་ཟེར་ན་ད་དེ་ནང་དེ་གི་ཆ་ནས་སྔན་ཆད་དེ་འདི་རྒན་རབས་པ་རྣམས་ཀྱིས་འདི་འདྲ་གི་དེ་འདི་བཤད་སྲོལ་བཟོ་ཟེར་ཚུལ་དེ་བཤད་འདི་ལ་རེད་མ་གཏོགས་པར་འདི་དེ་ནི་ངའི་རེད་དེ་ཚོ་བཤད་སྲོལ་མེད། འདི་དེ་ནི་སྤྱི་ཚོགས་ཀྱི་ནང་དུ་ན་ད་འོ་ཟེར་ཚོ་དེ་འདྲ་གང་ཡང་མ་རེད། དེ་ནི་བཤད་རྒྱུ་ཡོངས་སུ་རྫོགས་པ་དེ་ནི་ང་རང་གི་བརྩེ་སྒྲུང་དང་སྒྲུང་གཏམ་གི་ཚིག་ག་དེ་ལྟ་བུ་ཟེར་རེད་འདི་ལ་རེད། དེ་འདི་ད་གང་ལྟར་དེ་འདི་ད་དེའི་ཁྱི་གཉིས་དེ་མར་གྱི་རྒྱ་བོ་འདི་དེ་ལ་ད་དེ་100%ཟེར། ད་ང་ཚོ་དེ་འདི་རྒན་རབས་པ་རྣམས་ཀྱི་བཤད་སྲོལ་ཡོད་པར་ལྟར་དུ་ཁྱི་རྒྱ་བོ་མི་ཡི་གི་བཟོ་གི་ད་གང་ལྟར་ཁྱི་རྒྱ་བོ་བཟོ་གི་ཏིག་ད་ཁོ་མཉམ་དུ་འགྲོ་འདི་ཀྱི་ད་དེ་མ་གིན་དེ་དེ་འདི་ཏིག་ར་ཡིན་འདི་སོང་ངི། འོ་ཡ་ད་དེ་མིན་ཁ་ཚོང་དེ་འདི་གཉེན་མང་པོ་བཟོ་ལེ་རེད། ཡོངས་སུ་རྫོགས་པ་དེ་ཁོ་དེ་ཁོང་རང་གི་དེ་འདི་དཔོན་པོ་དེ་ཁྱི་ནོར་འདའ་འདི་དེ་ཡིན་ན་གོ། ད་གང་ལྟར་དེ་འདི་དཔོན་པོ་དེ་ཁྱི་ནོར་འདའ་འདི་དེ་ཡིན་ན་གོ། ད་གཉེན་མང་པོ་དེ་འདི་བསྡད་འོ་ལེ་རེད། མ་གི་ཁྱི་ནོར་འཛིན་འདི་དེ་ལ་གཉིད་སྡུག་ཁེར་མ་ཟེར་དེ་འདི་ར་སི་མང་གི་ཟེར། དེ་མི་རིགས་པ་མ་ཟད་ཁ་ཚོང་ད་ཁོ་དེ་འདི་རླངས་འཁོར་གི་ནང་ལ་ཡར་ཐང་འདི་གོ། རླངས་འཁོར་གི་དེ་འདི་གཞི་གང་གི་ནང་ལ་གཉེན་མང་པོ་བསྡད་འདུག་ལེ་རེད། གཉེན་ཁེར་མ་ཟེར་གི་ད་གང་ལྟར་ར་སི་མང་གི་ཟེར། འོ་ཡ་ར་སི་མང་གི་ཟེར། ར་སི་མང་གི་འདི་གོ། ཡིན་ནའང་ད་ད་རིང་འདི་འདི་ང་ཚོ་གི་དེ་ཁོ་ཚོ་སྒོ་ཁ་ད་ལ་དེ་འདི་ཁྱི་གཉིས་འོ་ཟེར། དེ་འདི་ཁྱི་རྒྱ་བོ་དེ་གི་ད་དེ་ར་ཡིན་འདི་སྐད་ཟེར། ཡིན་ནའང་ཁྱི་དཀར་པོ་དེ་དེ་འདི་ཁྱི་རྒྱ་བོ་འདི་ལས་སྐད་ཟེར་ན་ད་ང་ཚོ་དེ་འདི་བོད་ཀྱི་སྲོལ་རྒྱུན་གྱི་བཤད་སྲོལ་ཟེར་ལ་ཁྱི་ར་ཟེར་ན་ད་ཤ་ཤི་ར་ཡིན་འདི་རྒྱ་བ་ཤི་འདི་ཁྱི་དུ་ར་གི་དེ་ཤ་ཤི་ཤ་ཁྱི། འོ་ང་ཚོ་དེ་ནི་ཤ་ཁྱི་ར་ཡ་རྒྱོ་པ་ཤི་པ་ཤི་མ་རེ་ཡ་རྒྱོ། ད་ལི་ས་ཉ་འགྲོ་ཚོ་སྐྱེ་ཤེས་སོ་བ་ལེ་རེད། ད་ལ་ལི་དེ་འདི་ར་འདི་རྒྱུ་སོ་ལེ་རེད། ལ་ལ་མ་རེ་འདི་རྒྱུ་སོ་ལེ་རེད། ལ་ལ་ཁ་རུ་ད་ས་ང་ལོང་དེ་འདི་རྒྱོ་འདི་སོ་ལེ་རེད། ད་གང་ལྟར་དེ་འདི་ཁོང་ཚོ་སྒོ་ཁ་ལ་ཁྱི་གཉིས་ཡོད་པ་གི་ནང་ནས་ཁྱི་རྒྱ་བོ་དེ་དེ་འདི་དེ་མ་གིན་དེ་ར་འདི་སྐ་ཁྱི་དཀར་པོ་དེ་གི་ར་སི་མང་གི་ཟེར། ད་ཡར་མ་དེ་འདི་རྒྱ་བོ་དེ་ཆ་ནི་ཟ་བ་འགྲོ་འདི་ལེ་རེད། མ་འདི་ར་ར་སི་མང་གི་ཟེར། འོ་ཡ་ད་དེ་འདྲ་ཟེར་རེད་གི། ད་དེའི་སྐབས་སུ་ད་འདི་ཡར་རྒྱུ་མར་རྒྱུ་ཚེ་དེ་ནི་ད་དེ་ཁྱི་རྒྱ་བོ་དེ་ཚོ་གི་ར་ཁྱི་རྒྱ་བོ་དེ་དེ་ནི་མ་གི་དེ་ད་ཟི་དེ་ཉི་གི་དེ་དེ་རྫས་ཀྱི་ཁ་ནི་མ་གི་རྩ་བ་དཀར་པོ་གང་ད་བ་ཟིག་ད་རྒྱལ་གྱི་ཁ་ད་ཡ་དེ་ཚེ་ཡིན་སོ་ལེ་རེད། ད་ཡར་རྒྱུ་མར་རྒྱུ་འགའ་ཚེ་ཡར་རྒྱུ་མར་རྒྱུ་འགའ་དེ་ཚེ་དེ་ཟེར། ཚེ་དུས་དེ་ལ་ད་དེ་མ་གི་དེ་ལ་དེ་ཁྱི་རྒྱ་བོ་དེ་གི་ད་མར་ཕར་འོང་འདྲ་ད་སོང་ན་ཉག་དེ་ན་ཐེངས་དེ་ན་ཡ་ཐེངས་མ་ཐེངས་ཚེ་དེ་ཚེ་དེ་ཟེར། ཚེ་དུས་དེ་ལ་དེ་ནི། ད་དེ་མ་གི་དེ་ཚོ་གི་ར་ད་དེ་རྒད་པོ་ཁུ་སོང་གི་དེ་ཁུ་རུ་གི་དེ་རྒན་མོ་དེ་ཚོ་ལ་གི་ཁུ་རུ་ག་ཡི་དེ་ཁྱི་ནོར་དེ་དོ་ར། ཏིག་ཏིག་ཏུ་ད་མར། བསམ་བློ་གཏོང་དུ་ད་ཨེ་ཁྱེད་ཉག་ཁྱེད་སའུ་འདི་ལ་ཚིག་ད་ཟླ་ཕོགས་སྟེང་ལ་ཤོད་དེ་ནི་ཕ་ར་དེ་ནི་རྒད་པོ་ཆ་ལམ་དེ་ནི་ཉོ་ཉི་སྡུག་ཁེར་མ་ཟིག་མི་རིགས་རེ་རེས་མེད་ལེ་རེད། ད་ག་དེ་ནི་ལོང་ཁོང་ནང་ལ་ཉི་མྱ་ཁེར་མ་ཟིག་དེ་ནི་རེས་འོ་མ་དེ་ལས་མི་རིགས་དེ་ནི་སི་ཙེ་གི་མི་རིགས་རེད། ད་མི་རིགས་དེ་ནི་ཁྱེད་མ་རེད་ཚོ་ཨེ་ཁྱེད་ཡེ་ཐོག་ཁྱེད་སའུ་འདི་ལས་ས་ག་ད་རྒད་པོ་གི་ད་ལ་ཁྱེད་སའུ་འདི་ལས་ས་ག་སོང་དེ་ནི་མི་རིགས་མཇུག་ཉར་བ་ཉེ་དེ་ཚེ་འོང་དེ་ནི་ད་རྒད་པོ་གི་རྩ་ལ་ས་ཁྱེད་དེ་ཕ་བཀག་གི་བཟང་དགོས་གི་སོང་དེ་ནི་རྒད་པོ་གི་རྩ་ལ་ཙེ་ད་འདི་རྒད་པོ་དབང་པོ་ཤོད་དེ་ནི་རལ་འདྲི་དེ་གི་སེ། འོ་ཡ་ད་ཁྱེད་རེ་སོང་ཡིན་ན་གང་ལྟར་རྒྱས་སོང་ནི། འོ་རལ་འདྲི་དེ་ནི་ད་ལང་རལ་མ་རལ་འདྲི་དེ་ནི་དེ་རེད་དེ་གི་སེ། ད་ཁྱེད་ཉག་དེ་ཙོག་ཅེ་སའུ་རྒྱས་སོ་ཕ་སྨྱོ་བའི་ཚེ་ད་ཁྱེད་ཉག་ཙོག་ཟ་བ་དེ་ཚེ་སྐུ། འོ་ཡ། དེ་ནས་དེའི་སྐབས་སུ་ད་དེ་མ་གི་དེ་གི་སྐྲག་སྣང་རེད་དེ་ནི་ཁོ་ར་སྡེ་བ་ནང་ཆ་རྒྱ་ད་ཁྱེད་རེ་ལས་ས་ག་ཁོང་ཚོ་རྒད་པོ་དེ་དོག་ཟིན་འདི་ནས་མ་ཐང་དེ་དེ་ལ་ཁྱེད་ཚོ་དུ་ཟིན་ན་བ་ད་ཁྱེད་ཉག་ངོ་ཤུགས་ཚོ་ད་འབད་དེ་ཚེ་སྐུ་ཁུ་མུ་དེ་འདི་ཁྱེད་ཉག་ངོ་ཡོད་ལས་ད་ཁྱེད་ཉག་དེ་དུ་རྒད་པོ་གི་རྩ་ནས་རྒད་པོ་ལ་ཉེས་སྐུ་སོང་ཟིག་ཁྱེད་མང་གི་ད་དེ་ཙོག་ནས་ཡ་ཟི་མ་ཟི་དེ་ཚེ་སྐུ་དེ་ཙོག་ལ་ཉེ་ཉེ་དུ་ཁེར་མ་ཟིན་གི་སོང་གི་ཁྱེད་ཚེ་ཁྱེད་མང་གི་ད་མོ་དེ་འདི་ཁྱེད་རེ་འགྲོ་ལས་ས་ག་སོང་ནས་རྒད་པོ་གི་རྩ་ཚེ་ཚེ་ལ་ཡང་རྒད་པོ་དེ་འདི་རལ་འདྲི་དང་དབང་པོ་ཤོར་བ་དེ་རེད་གོ། ད་འདི་ཁྱེད་རེ་ལས་ས་གི་ཟེར་དུ་ཁོ་ར་སྡེ་བ་ནང་ཆ་རྒྱ་དེ་ཚེ་ཟེར་ད་སྡེ་བ་ནང་དེ་འདི་མཉམ་མང་པོ་ཟེར་ད་ན་མ་ར་ཡོང་དེ་ནི་རྒད་པོ་ཁྱི་ནང་ལ་ཕར་ཁུར་སོང་། རྒད་པོ་ཁྱི་ནང་ལ་ཕར་ཁུར་སོང་ད་ཁྱེད་ཉིད་ཅི་སོ་ཅི་སོ་ཕ་ན་སྨྱོ་འགྲོ་ཟེར་དེ་ནི་ད་ཁྱེད་ཉིད་རྩ་བ་ཉིད་ནི་མ་ར་ད་ཁྱེད་ངོ་མ་དེ་ཙོག་ད་ལ་ཁྱེད་ཐང་དུ་བཟང་གི་སོང་དགོས་ཚི་ག་རེད་དེ་ནི་ད་ཡག་ཟི་མ་ཟི་དེ་ཚེ་དུ། ཟེར་དུས། དེ་ནས་ད་རྒད་པོ་ཁྱི་ནང་ཕར་ཁུར་བ་དེ་རྒྱག་སོང་ལས་ཟེར། ཁོང་ཚོ་ཕར་ཁྱི་ནང་ཕར་ཁུར་བ་དེ་རྒྱག་སོང་ལས་ཟེར། རྒྱུ་དུས་དེ་ལ་དེ་ནས་ཁྱེད་གཉིས་ཀ་མ་ར་དེ་ནང་འཇང་འདྲ་ལྷས་འདྲ་ཕར་དེ་ནས་དེ་རེད་སོང་ཟེར། དེ་ནས་ཁོང་ཚོ་ད་ལ་དེ་དེ་ཚེ་ལས་ཟེར། ད་དེའི་ཚུར་འགྲོ་ར་འདྲ་རེད་འདི་དེ་ལ་ད་ལ་རྒད་པོ་དེ་ཚེ་ཡོ་ད་ཁྱེད་ཚོ་གི་རིགས་དེ་ཚོ་སེམས་སྡུག་འདྲ་ཐང་དེ་ནས་སྐད་ཆ་འདྲ་བཤད་རྒྱུ་དེ་རེད་སོང་ཟེར། ད་ཁྱོད་ཁྱེད་རེད་དེ་གང་རེད་དེ་ཚོ་ཁོང་ར་གཉེན་ནང་དེ་ཚོ་འདི་ད་རྒད་པོ་ཁྱེད་ཚོ་འདི་ཟེར་ན། ཁོ་གི་ད་ལྟ་འདི་ཡ་ཀ་ག་འདི་ཁོང་ཚོ་གི་ད་དེ་ཡ་འདྲ་ཡ་ར་འགྲོ་པ་གི་ད་ཁྱོད་འདི་ཅ་ལག་འདྲ་བཙལ་ཡོད་ས་དེ་གི་ནང་དུ་ན་གའུ་བཟོ་དེ་གི་ནང་དུ་ན་སྡུག་ཁག་གི་སྲུང་འཁོར་བཟོ་དེ་སྲུང་འཁོར་དེ་ཚེ་ཁུ་ཡོད་ཚོ་རྒད་པོ་དེ་ཚོ་འདུག་ཟེར། ད་དེ་མིན་ནང་ཁྱི་ཤི་ཡོད་ལ་མ་ད་རྒད་པོ་དེ་ནང་མ་ན་འོང་རལ་འདྲི་དོ་ལ་རེད། ད་ཁྱི་ནང་གཉེན་ནང་བཟོ་དེ་དེ་ལ་ཁོ་ད་ད་གའུ་དེ་འདྲ་ཟེར་ངས་ད་ད་དེ་འདི་ཡ་ཐོག་དེ་ལ་དེ་འདྲ་གའུ་བཟོ་དེ་གི་ནང་དུ་ན་སྡུག་ཁག་གི་དེ་འདྲ་སྲུང་འཁོར་དེ་གི་ནང་དུ་ན་ཡོད་དེ་སྲུང་འཁོར་དེ་ཚེ་ཁུ་ཡོད་ཚོ་རྒད་པོ་དེ་ཚོ་འདུག་ཟེར། མཛོ་དེ་དེ་ལ་དེ་ནས་ཡ་ཟེར། ད་རྒད་པོ་དེ་འདི་སྲུང་འཁོར་ཚེ་སྟེགས་དེ་ནི་ཁུ་རུ་སྟེགས་དེ་ཚེ་ལས་ཟེར། དེ་ནས་དེའི་སྐབས་སུ་རྒད་པོ་ཆི་ཟེར་ཟེར་ན། ད་ཁྱེད་ཚོ་དེ་འདི་སྲུང་འཁོར་དེ་ཁོ་རྒྱབ་སོང་མ་གི་དེ་འདི་སྦ་སྒོ་ལ་གཏོར་ཤུགས་མཛོ་འདུག་ཟེར། ད་ཁྱེད་རིགས་དེ་ཚོ་དེ་ལ་ནི་སུ་ཅལ་དེ་འདི་རྒད་པོ་ཁྱེད་ཚོ་རྫུ་རུ་ད་རྫུ་རུ་མི་བྱེད་འདུག་ཟེར། ད་འདི་རིགས་དེ་ཚོ་ཁྱེད་ཚོ་ཁྱེད་མི་རྫུ་འདུག་ཟེར། དེ་རེད་གོ་ཡིན་ནའང་ད་སྲུང་འཁོར་དེ་དེ་འདི་མའི་སྒོ་ལ་གཏོར་ཤུགས་མཛོ་དེ་ཚོ་འདུག་ཟེར། དེ་ནས་ཡ་ཟེར། ད་ཁྱི་ནང་གཉེན་ནང་དེ་འདི་སྲུང་འཁོར་དེ་ཁོ་ས་སྒོ་ལ་བཏགས་དེ་ནི་དེ་ཚེ་ལས་ཟེར། དེ་ནས་རྒད་པོ་དེ་མ་ར་གཉིད་འདྲ་རྒྱག་དེ་གཉིད་དེ། དེ་གཉིད་དེ་ཟེར། དེ་ནས་དེ་ཚེ་ལས་ཙ་ད་ར་ར་ནང་ཚེ་འདྲ་མོ་འདྲ་ཡོང་འདྲ་ར་དེ་རེད་འདི་དེ་ལ་ད་ནང་རེ་རྒད་པོ་ཡ་ཙ་ལོང་དེ་ཟེར། ད་སྲུང་འཁོར་དེ་ཁུ་ཤུ་སྲུང་འཁོར་ཁུ་ཤུ་ཚོ་ཡང་སྲུང་འཁོར་ཡ་རེ་རེ་ཁུ་ཤུ་ན་ད་ཁོང་ཚོ་དེ་འདི་སྦ་གི་ཡ་ཀ་ཚུ་སུ་ངོ་ད་དེ་ཡར་མ་དེ་འདྲ་མ་རེ་རེ་དེ་ཟེར་འདྲ་ད་ཁྱི་ཁྱི་ཐོང་གི་དེ་འདི་ངན་ཁྱི་སྦ་འདྲ་ཡིན་ན་ད་ག་ས་ག་ནི་དེ་འདི་སྦ་ཡ་ནི་ཡོ་དེ་འདི་ཉ་འཛི་དགོས་ན་ག་འཛི་ཙམ་མོ་ཟེར་དེ་འདི་རེ་དོ་ལེ་རེ་དེ་ཡ་ཀ་ཡར་མ་དེ་འདྲ་སྦ་མ་དེ་ནི་སྣེ་མོ་འདི་ཁྱི་དེ་ཟེར་དེ་འདྲ་ཡོ་ད་ཁྱི་ཉ་འཛི་ན་འཛི་ཁ་དེ་ཟེར་འདྲ་རེ་དེ་ཟེར་དུ་སུ་ཐང་ཁྱི་མར་ད་ཡོང་སྲུང་འཁོར་དེ་ད་ད་སྒོ་འཚེ་ལོང་དེ་ནི་ཡ་ཀ་ལྟོ་ཤུ་ཚོ་དེ་ཚོ་ཟེར་ཡ་ཟེར་དེ་ནི་ཉ་ནང་ཡ་ཀ་འཚེ་ཀོ་ཡོང་འཚེ་ཀ་རེ་རེ་ཀོ་ཀྱི་ན་ཡང་ད་ད་སྒོ་འཚེ་ལྟོ་ཚོ་ད་རྒད་པོ་དེ་ད་ཡ་ལྟོ་ཤུ་ཚོ་འཚེ་ལྟོ་ཤུ་ཚོ་དེ་ཤུ་ཚོ་འདི། དེ་ནས་ཁོ་རང་གཉེན་ནང་གི་རེད་འདི་ན་ད་ཁྱོད་རེད་དེ་གང་རེད་དེ་ཚོ་རྒད་པོ་དེ་འདྲ་བྲེལ་ཡག་ཚེ་དེ་ཚེ་འོ་སང་ག་ད་དེ་རང་མ་ནང་དེར་དེ་ཚེ་དེ་ཚེ་དེ་ནང་ང་མ་ནང་ལོང་དེ་ལ་ད་ཁྱོད་རེད་དེ་གང་རེད་དེ་ཚོ་ཞལ་གྱི་ཕྲ་བ་དགོས་ནས་ཁོ་རང་གཉེན་ནང་དེ་འདྲ་བྲེལ་བ་གི་དེ་ཚེ་འོ་སང་ག་ད་རྒད་པོ་དེ་འདྲ་སྐད་ཆ་བཤད་འདུག་སྐད་ཆ་བཤད་འདུག་ཟེར་ན་འོ་ད་ཁོ་ཁ་ཚོང་དེ་ལ་རྫོང་ཐོག་འགྲོ་དེ་དེ་ལ་ད་ལོང་ཁོ་ནང་ལ་མར་སོང་དེ་དེ་ལ་ཁོང་ལ་འགོ་ཁྲིད་བཟོ་གི་དེ་ཁྱི་ནང་དེ་ལ་སྐྱེལ་སོང་ལ་ཡང་ད་དེ་ར་ཙ་དེ་ནི་དེ་ནི་མ་གི་རྩ་བ་དཀར་པོ་གང་དང་དེ་ག་ད་ཁོས་ཁྱེད་ཡིན་ཁྱེད་མ་ཤེས་དེ་ཁྱི་ནང་ཡང་འཛིན་འགྲོ་དེ་དེ་ལ་མ་གི་རྩ་བ་དཀར་པོ་གང་དང་དེ་ཁྱི་ནང་འཛིན་དེ་ག་ད་དེའི་སྐབས་སུ་དེ་འདི་ཁོ་ངོ་ལ་ད་དང་ནི་དེ་ཚེ་འདོ་ད་དེ་ཁྱི་ནང་དེ་ལ་མྱི་མང་པོ་ལ་རེད། མྱི་ཁེར་མ་ཟིག་དེ་འདི་དེ་མ་གི་དེ་ར་སི་མ་གི། དེ་ནས་དེ་ཚེ་ཉིན་གཉིས་པོ་ད་ཁོང་ར་ཡོངས་རྫོགས་པ་རླངས་འཁོར་ནང་ལ་འགྲོ་འདི་དེ་ལ་ད་མ་གི་དེ་དེ་འདི་ཁོ་རྫས་ཀྱི་ཁ་རྫོང་ཐང་འདི་གི། ད་རླངས་འཁོར་གི་གཞི་རྐང་ནང་དུ་ན་ད་མྱི་ཅ་ཆི་15་ཡར་མ་འཛུལ་དེ་ནས་དེ་ཚེ་དེ་དེ་ལ། ད་མ་གི་དེ་དེ་འདི་རླངས་འཁོར་གཞི་རྐང་ནང་འཛུལ་འདི་གི། ཨ་ཡ། འཛུལ་ལས་མི་སྲིད་ད་ཕ་ཡུལ་ལ་ཡར་རྒྱུག་འདི་དེ་ལ་ད་ཕ་ཡུལ་ལ་མ་སོང་བར་དུ་གཞི་རྐང་ནང་ལ་བསྡད་དེ་ནས་དེ་ཚེ་དེ། དེ་ནས་ཕ་ཡུལ་ལ་ཡར་ཐང་དེ་ཚེ་ཚ་དེ་ཁོ་རླངས་འཁོར་གི་ད་ནི་ཚེ་བར་འདི་དེ་ལ་ཕ་ཆེ་དེ་ནས་སྐར་མ་ཅ་ཆི་ཡར་མ་ཟེར་ལ་འགྲོ་ཚར་དེ་ད་མ་གི་དེ་དེ་དེ་རྫས་རྫས་ཁ་རྫོང་བ་ཐང་དེ་གི་ད་འདི་ན་སྒོ་ཁ་ཐང་དེ་དེ་ནས་དེ། ཁྱེད་ཉན་དེ་གི་ད་ལྐོག་འདི་ཅི་དེ་དེ་དེ་མ་གི་དེ་རེད། དེ་མ་གི་དེ་དེ་དེ་ཁྱེད་ཚོ་གི་མི་རེད་རེད་མེད་པ། ད་ཁོ་གི་རྗེས་དེ་འདི་ཁོ་གི་རྗེས་འདི་ན་ས་ཐང་འདུག་ཟེར་ན་ད་དོན་དག་དེ་འདི་100%་ཡིན་གྱི་འདྲེ་འདྲ་ཁྱེད་སོང་ན་ད་གང་ལྟར་དེ་འདི་མི་མ་ཡིན་ཁོ་གི་རྗེས་ཐང་འདུག་ཛོ། ད་སྐད་པོ་དེ་དེ་འདི་དེ་ཛོ་འདུག་ཡ་ཡ། ད་མདོ་དགོང་ཁོ་གི་དེ་འདི་འདི་ག་གི་སྲུང་འཁོར་དེ་མ་ར་དེ་སྦ་གི་སྒོ་ལ་གཏོར་ཤུགས་ཛོ་ལས་རྩ་བ་ཁྱེད་ཟེར་ན་ད་མ་གི་དེ་འདི་སྦ་སྒོ་ནས་འཛིན་འདུག་ད་དེ་ཚེ་སྐད་ཟེར། ཡ་ཡ། དེའི་སྐབས་སུ་འདི་ག་གི་སྲུང་འཁོར་དེ་མར་དེ་འདི་སྦ་སྒོ་ལ་བཏགས་དེ་ཚེ་གི་མ་གི་དེ་ཡར་རེ་རྒྱག་འདུག་འདི་ག་གི་སྲུང་འཁོར་གི་རྩལ་ཐང་དེ་མར་ད་དེ་གོམ་པ་ཅ་ཆི་15་དེ་འདི་མར་རེ་འདྲེན་འགྲོ་སྐད་ཟེར། ད་དེ་སྲུང་འཁོར་དེ་ད་ཤིན་ཏུ་ནས་ཀྱང་དེ་སྲུང་འཁོར་དེ་ནུས་པ་དྲང་བོ་སྐད་ཟེར། ད་དེ་མ་གི་དེ་ཁྱོད་ནང་ཡང་རྩ་བ་ཉིད་འཛིན་ཐུབ་སོང་མ་གི་ཟེར། དེ་ཡིན་དུས་སྐབས་སུ་ཁྱི་གཉིས་ཀྱིས་མར་ཟོས་ལེ་འདྲ་བྱས་དེ་ནི་མ་གི་དེ་ཡང་ཕ་ཟིག་ཟིག་ཕར་དེང་གི་འདུག་སོང་ཡང་ཐེ་ཚེ་རེ་ཙམ་མར་བསྟན་དང་ཤོག་འདྲ་རེ་རེ་མར་བཤད་ལེ་འདྲ་བྱས་དེ་ནི་ཡང་ད་ད་ཟིག་དེ་ཁོ་ཟིག་ཅིག་ག་རྫོང་དུ་ཟླ་བའི་ཟླ་བའི་འདྲ་བཤད་དེ་ནི་བཤད་ཡས་དེ་བྱས་དེ་ཡང་བཤད་རྒྱུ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 ་རྒྱ་བོ་འདི་དེ་ལ་ཡང་རྟ་རྒྱ་མཚན་ཡོང་དང་ནི་ཡང་དེ་སྦ་གི་ཏོག་ཏུ་སོ་ཐང་ཅིག་མར་རིག་དེ་ཟིན་འདྲ་ད་ཁང་བོ་དེ་ཟིན་འདྲ་ཤེས་ཡར་མ་དེ་ཡར་མ་ལ་འོང་དང་ནི་ཡང་རེ་རེ་མར་སྦ་རྒྱ་ནི་མ་འཛིན་ཤི་ཚེ་དེ་ཚེ་དེ་དེ་ལ་ད་རྒད་པོ་དེ་འདྲ་ཡང་སྡུག་ཁ་གི་སྲུང་འཁོར་དེ་ཡར་ཁ་ཤོ་ཡར་ཁ་ཐང་ལ་ཏོག་ཡོད་ཚོ་ཡར་ཁ་ཐང་ལ་རེ་རེ་ཏོག་མ་ཁ་ཐང་ལ་རེ་རེ་ཏོག་དེ་ཚེ་འདི་དེ་ལ་ད་སྲུང་འཁོར་དེ་ལ་ཏོག་ཡོད་དེ་དེ་མ་གི་དེ་དེ་འདྲ་གོམ་པ་སྐྱ་ཆེ་15་ཡར་མ་རིལ་འདྲ་དེ་རེ་འགྲོ་སྐུ་ཟེར་སྲུང་འཁོར་དེ་དེ་འདྲ་མེ་ས་ཆུང་ཆུང་ནི་ཡར་དེ་འདྲ་ཆུ་ནང་འཛུལ་ཡོད་དོ་ད་དེ་འདྲ་ཆུང་ཆུང་ཚེ་དེ་ནི་ད་དེ་ཚེ་སྐུ་ཟེར་རྒད་པོ་དེ་བཤད་ཀྱི་འགི། དེ་ནས་ད་ཉི་མ་གཅིག་གཉིས་ཟེར་ལ་དེ་འདྲ་ཆུང་ཆུང་རྩིས་དེ་སི་ད་རྒད་པོ་དེ་དང་སྲུང་འཁོར་ཡོད་ལ་ལྟོ་ཁྱོད་ཡང་མ་གི་དེ་ཡོད་ནི་ཐང་སྐད་མ་ནི་ཐང་སྐད་ཟེར། ད་དེ་ཆུང་ཆུང་བཙོན་དུ་སི་ཁུ་རག་ནང་གི་ད་སྨྱོ་འདྲ་ཅིག་དེ་མང་གི་ནང་བཟོ་དགོས་རེད་གི་ཟེར། ད་སྐྱེས་ན་དེ་ནི་རྒད་པོ་དེ་གི་ད་གང་ལྟར་སྐད་ཆ་ཅིག་ཉན་གྱི་མེད་པ་ད་ཅིག་སྨྱོ་འདྲ་དེ་འགའ་སོང་དགོས་ཟེར་གི་ཟེར། ཨ་ཡ། ཡང་དེ་འདྲ་ཚོགས་སྐྱེས་ནི་སང་ལ་གཏོང་ན་ཁྱེར་ཟེར་ན་ཡང་དེ་གི་ཚི་ག་ཟེར་གི་མ་རེད། ད་ཁྱེད་ཉན་དེ་གི་བཟོ་ག་ཁྱེད་གི་ངོ་མ་དེ་འདི་ཁྱེད་རེད་འདི་སྐད་ཟེར། རྒད་པོ་ཁུར་གི་དེ་འདི་ཁྱེད་རེད་འདི་འདི་གི་ད་དེ་ཁོང་ཚོར་ཁྱེད་རྒྱལ་པོ་བཟོ་རྒྱུ་དེ་གི་རྒྱ་ཆེ་རྒྱ་ཆེ་རེད་འདི་སྐད་སོང་དགོས་ཟེར་ག་རེད་དེ་ནི། ད་ཡ་ཡ་དེ་ཡལ་དེ་མ་དེ་མལ་དེ་དེ་འདྲ་རེད་འདུག་འདུག་དེ་ནས་ད་དེ་མཚན་ཉིད་གཉིས་པ་རེད་ཚོ་དེ་རྒད་པོ་ཁྱེད་ཚོ་དུ་ཟེར་ན། ད་གང་ལྟར་དེ་མ་གི་དེ་ད་བརྒྱ་ཆ་100་ཟེར་ངོ་ཚོ་གི་ཁྱོད་ནང་ལ་གནོད་པ་ཆེན་པོ་བཙལ་གྱི་རེད་ག་ད་འདི་སྲུང་འཁོར་འདི་དེ་འདི་སྦ་སྒོར་མ་ཁ་ལ་བཏགས་ཡོད་ན་དེ་འདི་མ་གི་ཡ་ཁ་འཛིན་ཟེར་ལེ་རེད། ཡ་ཁ་ལ་བཏགས་ན་མ་ཁ་ན་ཡ་འཛིན་ལེ་རེད། ད་མདོར་བསྡུས་ན་དེ་ཚོ་ཁྱེད་ཐོ་ས་མ་ག་དེ་ཚོ་སྲུང་འཁོར་དེ་དེ་འདི་ཁོ་སྐད་ལ་བཏགས་ཡོད་ཟེར་ད་རྒད་པོ་དེ་ཟེར་ཙང་། དེ་ནས་དེ་སྐབས་སུ་ཁྱོད་ནང་ཉེ་ནང་གི་དེ་འདྲ་ཡ་ཟེར་ད་ཁ་རང་གི་དེ་འདྲ་ཉེ་འདྲ་ཉེ་ཡོངས་རྫོགས་པ་གི་ཡ་ཟེར་དེ་ནི་སྲུང་འཁོར་དེ་དེ་འདྲ་རྒད་པོ་སྐད་ལ་བཏགས་ཀྱི་ཟེར། ཡ་ཡ་རྒད་པོ་ཁུར་གི་དེ་འདྲ་སྐད་ལ་བཏགས་དེ་ནི་ཅིག་གི་ཟེར། ཅི་དུ་དེ་ལ་ད་རྒད་པོ་གི་སྐད་ལ་སུན་དུ་བཏགས་ཚར་དུ་ད་འགྱུར་དལ་དེ་འདྲ་དེ་མ་གི་དེ་ད་རྒད་པོ་གི་སྟེང་ལ་ཚ་བཤད་དུ་ཟེར་མ་ར་ཟེ་ལོང་དེ་ནི་ད་ཁྱི་རྫོང་དུ་སྐད་ཆ་ནང་དེ་ཁྱི་ཧ་མི་གོ་དུ་ཟེར་དུ་ད་དུ་པ་ཅན་ཟེར་ཁྱི་ཟེ་གྲོང་ཁོང་ཁྲོ་གྲོང་ཟེར་ལོང་དུ་གི་སོང་དུ་གི་ཟེར་ད་རྒྱ་ཤེས་དེ་ཟེར་རྒྱ་ཤེས་དེ་ཟེར་རྒྱ་ཤེས། དེ་ནས་ཤེས་ཤེས་གི་ཐ་མ་ལ་ད་དེ་མ་གི་དེ་ད་ཁྱི་གི་འབར་ཕར་ཕར་དེ་ཕར་ཕར་དེ་དེ་ལ་ད་སྐད་ཆ་དུ་སོ་ཐང་ཅིག་ཤེས་ཡིན་འདུག་ག་ཁ་ཚང་དེ་ཚ་ཟིག་གི་ཁྱི་ཚོ་གི་རིགས་ད་མར་སྐད་ཆ་བཤད་པོ་ཟེར་འདྲ་ཟེར་རྒྱུ་ཟེར་འདྲ་ད་མར་དེ་འདྲ་སྐད་ཕོང་ཐོག་གི་ཟེར་འདྲ་དེ་འདྲ་རྩ་བ་ཉིད་ནས་མང་ཟེར་མར་སྐད་གི་ཀྱེ་མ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 ་འདྲ་རེད་དེ་ད་རྩ་བ་ཉིད་ནས་མར་ཟེར་སྦག་གི་དེ་འདྲ་ཐ་ཧ་ད་ཟེར་མར་ཟེར་སྦག་མར་རྒྱལ་ཀྱོག་ཐོག་སུ་མང་ཟེར་ད་ཁ་ཚང་འདྲ་ཡིན་ན་སྲུང་འཁོར་སྒོ་ལ་བཏགས་ཡོད་ད་རྒྱ་ནི་མར་དེ་འདྲ་སྦ་ཚ་ལ་སྦ་ཡ་ནི་མར་འཛིན་ཤིག་ཙེ་ཡང་མར་རྒྱ་ལ་ཡ་བཏགས་ཡོད་ན་ཡང་སྒོ་ནས་ཡང་འཛིན་ཤིག་ཙེ་དེ་ཚེ་ལས་རེད་དེ་ད་སྲུང་འཁོར་དེ་སྡུ་ཁག་གི་སྲུང་འཁོར་དེ་རྒད་པོ་ཁུར་གི་དེ་འདྲ་ལུས་པོ་གི་དེ་ལ་བཏགས་ཚར་དུས། ད་དེ་མ་གི་དེ་དེ་དུ་སྦག་ཙོག་རྩ་བ་ཉིད་ནས་ཀྱོག་ཐོག་སུ་མང་གི་ཟེར། ཨོ་ཡ། མར་མྱོང་འདྲ་ཆུང་དེ་ནི་དེ་རིགས་གི་ཟེར་ད་ཕོ་རྒྱུང་ནས་ཙེ་ཟླ་བའི་ཟླ་བའི་འདྲ་སྐྱེས་འདི་ལ་རེད་མ་གཏོགས་རྩལ་ཚེ་མ་ཚ་ཚ་ཀྱོག་ཐོག་སུ་མང་གི་ཟེར། དེ་རིང་དེའི་སྐབས་སུ་རྒད་པོ་དེ་གི་ད་དེ་སྲུང་འཁོར་དེ་གང་ལྟར་བཏང་འདྲ་ཚེ་དེ་ནི་སྐྱེས་བཏང་འདི་དེ་དེ་ལ་ད་ཁྱེད་གཉིས་ཀྱི་ཕར་དེ་མ་གི་དེ་གི་རྒྱུང་ཕ་ཇེ་རིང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 ་འདྲ་རེད་དེ་ནི་ད་དེ་ནས་སོང་སྟེ་དེ་མ་གི་དེ་དེ་འདྲ་ཁོ་ར་ད་དེར་ཕར་ལ་ལ་ཆེན་པོ་བཟོ་ལ་ཟེར་གི་དེ་ལ་ཕ་རྒྱ་ནི་ཕར་ད་ཐང་ཚ་དང་ནོར་རེ་དེ་ནི་ལ་མགོ་དེ་ནི་མར་འབད་དེ་ནི་རེ་རེ་གཉིས་རེ་འདྲ་ཁྱེད་ཚོ་དེ་ནས་ཟླ་བ་གཅིག་གཉིས་ཡར་མ་ཁྱེར་ཡོད་སོང་ན་ད་མེ་འདྲ་རེད་སོང་ཟེར། ད་མདོར་བསྡུས་དེ་ན་དེ་རྒད་པོ་དེ་དེ་ཁུར་གི་བཟོ་དེ་ཁྱེར་ཟེར་ན་ད་ཁོ་དེ་འདྲ་སྡུ་ཁག་གི་སྲུང་འཁོར་འོ་གི་དེ་སྲུང་འཁོར་དེ་ད་ལྟ་ཁོ་མི་མ་ཡིན་དེ་གི་ལག་དེ་ནི་སྐྱོབ་དེ་མ་གཏོགས་པར་ག་དེ་དེ་ནི་དེ་སྡུ་ཁག་གི་སྲུང་འཁོར་དེ་ག་དེ་ཁོ་ལ་ཁྱེར་མེད་ན་ད་ཁོ་རྩ་བ་ཉིད་དེ་དེ་མི་མ་ལ་ཡིན་དེ་དེ་འདྲ་ལག་ཐ་ས་མེད་ཟེར། ད་དེ་རྒད་པོ་དེ་དེ་ནི་དངོས་སུ་དེ་ནི་དེ་རྒད་པོ་དེ་ཁུར་གི་དེ་འདྲ་ཁ་ནས་བཤད་པ་གི་གཏམ་རྒྱུད་དེ་འདྲ་ཟེར་རེད་དེ་ག་འོ་ཡ། དེ་འདྲ་ཟེར། ད་དེ་ན་འདིའི་གཏམ་རྒྱུད་འདི་གང་ལྟར་སྐྱེལ་མཁན་འདྲ་ཡོང་ན་ཙི་ན་རྒད་པོ་ཁུར་གི་དེ་འདི་ཁུར་གི་བཤད་ལེ་རེད་གོ། ཁུར་རྒན་མོ་དེ་གི་བཤད་ཟེར་དེ་འདྲ་ཟེར་རེད་གོ། འོ་ཡ། ད་དེ་ནས་བཟུང་སྟེ་དེ་རྒད་པོ་དེ་ལ་ཤིན་ཏུ་ནས་ཁྱོད་ནད་དྲག་པོ་གྲོངས་ཟེར་ན་དེ་ཟེར། འོ་ད་རྒན་མོ་དེ་དེ་འདི་ཁུར་གི་ར་གི་མང་གི་བཟོ་དུ་ཟེར། ད་ཁུར་དེ་འདི་རྒྱུན་དེ་འདི་མ་གི་དེ་འདི་ར་གི་མང་ཟེར། དེ་མང་གི་དེ་གོ་ཡིན་ནའང་ད་རྒད་པོ་དེ་ལ་ད་དེ་དེ་འདི་དེ་མ་གི་དེ་ཁྱོད་ནང་འཛིན་ལ་ཁུར་སྐྲག་སྣང་འདྲ་ཁྱེར་རེ་སོང་ལ་འདི་དེ་སྐྱོན་ཡིན་འདྲ་ཙི་དེ་ན་ད་རྒད་པོ་དེ་ལ་ཤིན་ཏུ་ནས་ཁྱོད་ནད་དྲག་པོ་ཟེར་ན་དེ་རེད་སོང་ཟེར། རེད་དེ་དེ་ལ་དེ་རྒད་པོ་དེ་དེ་ན་ནད་དེ་ཡར་བཅོས་རྒྱང་གི་དེ་དེ་ན་ད་དེ་ག་ས་ག་ལ་དེ་ན་སྨན་ལྷ་རྒྱལ་ཟེར་འདྲ་དེ་འདྲ་བསྟན་ཟེར་ག་ས་ག་ལ་སྐྱེས་སོང་དེ་ན་དེ་ཙི་བོ་སང་ག་དེ་ད་རྒད་པོ་དེ་དེ་ན་སྨན་ལྷ་རྒྱལ་དེ་འདྲ་རྩ་བ་ཉིད་ནས་བཅོས་མ་ཐུབ་རེད་ཟེར། དེ་ནས་རྗེས་ནས་རེད་ཚོ་ད་ཁོ་རང་གི་ཕ་ཡུལ་དེ་ན་བླ་མ་དྲངས་ཟེར། ད་བླ་མ་ཚེ་དེ་དེ་འདྲ་ཟེར་ཡོད་དོ་ལེ་ཟེར་ག་དེ་བླ་མ་དེ་འདན་ལ་རྩེ་སོང་དེ་ན་ད་རྒད་པོ་དེ་ལ་དེ་ན་གནས་ཚུལ་མགོ་ནས་མཇུག་གི་བར་དུ་སྐྱེ་ཤི། ད་རྒད་པོ་ཁུར་གོ་དེ་ནི་ནད་ན་དེ་ན་ད་ལྷ་རྒྱལ་དུ་སུ་ཐང་ཆེ་གི་ཆེ་ནི་ལ་ལིག་དེ་ནི་ནད་མགོ་ལ་རྒྱག་གི་ཟེར། ལ་ལིག་ཞབས་ལ་རྒྱག་གི་ཟེར། ད་གང་ལྟར་དེ་ནི་འདྲ་མིན་སྣ་ཚོགས་ཉེ་དུ་ཟེར་དེ་ནི་ད་མ་ར་མེ་ཏོག་སྣེ་ཐུང་འདྲ་ནད་ཐུང་སྨན་ཐུང་འདྲ་རྩ་བ་ཉིད་ནས་ཁེ་མ་ཐོག་ཡིན་ཟེར་གི། མདོར་ཚུལ་དུ་ན་རྒད་པོ་དེ་སྐྱོ་མ་ཐུབ་ཟེར། དེ་ནི་བླ་མ་རྣམ་པ་ལ་ཤོད་དེ་ཚེ་འདི་དེ་ལ་ད་ཁུ་རག་དེ་ནི་བླ་མ་འགྱུར་པ་ད་འདྲ་བཟོ་ལེ་ཟེར་གི། དེ་བླ་མ་དེ་བ་དེ་ཁྱེད་སོང་ཟེར་ན་འོ་ད་རྒད་པོ་དེ་འདི་རྒྱུད་དེ་འདི་ཁྱེད་དེ་མ་མོ་བཟོ་རྒྱུ་དེ་རེད་ཙང་སོང་བ་ད་དེ་སོང་ལེ་རེད་ཟེར། ད་ངུ་ཚོ་གི་སྤྱི་གཏོང་གི་དེ་ནི་འདྲེ་བདའི་ཐེར་ཧོང་འབྱུང་པོ་མ་མོ་བཟོ་ད་དེ་མི་མ་ཡིན་གི་རེད་ལ་ཤིན་ཏུ་ནས་ཀྱང་མང་པོ་བཟོ་དེ་ལ་རེད། ད་ངུ་ཚོ་ཡོངས་སུ་རྫོགས་པ་གི་མར་ནང་ཚེ་གཅིག་དགེ་བའི་དགེ་བའི་འགྲོ་ནི་སོང་ན་ད་འདྲེ་རེད་ཚོ་དེ་བཟོ་ལེ་རེད་མ་གཏོགས་པར་ཁྱོད་དང་ནང་ཚེ་གང་དུ་ཞིག་ན་ཡོངས་སུ་རྫོགས་པ་དེ་ནི་འདྲེ་ཡིན་ལ་ངེས་པ་མེད་དེ་ལ་རེད། ད་ང་ཚོ་སྲོལ་རྒྱུན་གང་དུ་ཟེར་ན་ཤེས་ན་ད་འདྲེ་ཟེར་འདྲ་བདའི་ཟེར་འདྲ་འབྱུང་པོ་ཟེར་འདྲ་ཐེར་ཧོང་ཟེར་འདྲ་མ་མོ་ཟེར་འདྲ་ད་ཅིག་འདྲ་མིན་སྣ་ཚོགས་ཉིད་དུ་འོ་ལེ་རེད། དེ་འོ་དེ་དེ་ལ་ད་དེ་བླ་མ་དེ་ཁྱེད་སོང་དུ་ཟེར་ན་རྒད་པོ་ རྒྱུད་དེ་འདི་གི་དེ་དེ་འདྲ་མ་མོ་བཟོ་རྒྱུ་དེ་རེད། ད་ལྟ་དེ་སོང་ལེ་རེད། ད་མ་མོ་བཟོ་རྒྱུ་དེ་ཁྱེད་ལ་རེད་ཟེར་ན། ད་གང་ལྟར་དེ་འདྲ་ཡིན་གྱི་དེ་ད་གང་ལྟར་ང་ཚོ་གི་དུས་རྒྱུན་པ་ཞིག་ཡིན་འདི་གི་སེམས་ཅན་ལ་གནོད་པ་ཟེར་དེ་གི་དེ་འདྲ་འདྲེ་གི་རེད་འདྲ་ཙི་ཡིན་ལེ་ཟེར་གི་མ་མོ་བཟོ་རྒྱུ་དེ་གོ་བ། ད་དེ་འདྲ་མ་མོ་ཟེར་གི་རྒྱུད་དེ་ཡ་ད་རྒད་པོ་དེ་ལ་རྒྱག་ལེ་ཟེར་གི། ད་ཁྱེད་ན་དེ་འདྲ་རང་རང་སོ་སོ་ལས་དང་ཚེ་དང་བསོད་ནམས་ལས་ད་དབང་ཐང་བློན་ད་ཟེར་འདྲ། ད་གང་ལྟར་དེ་དེ་འདྲ་མར་མྱང་གི་དེ་འགྲོ་བ་དེ་འདྲ་རེད། འདི་དེ་ལ་ཡང་དེ་འདྲ་འདྲ་མི་འདྲ་དེ་འདྲ་མཐོང་སྣང་དེ་འདྲ་འོང་འགྱོ་ལེ་ཟེར་གི། ཁྱད་པར་དུ་ད་ཁྱེད་རྒད་པོ་ཁུར་ག་དེ་འདྲ་ཕ་ལ་དགྲ་ལྷ་འདྲ་མར་དེ་འདྲ་རྒད་པོ་གི་སྐབས་སུ་ཐོབ་དུ་ལེ་མི་ཤེས། དེ་འདྲ་དེ་མིན་ནི་དེ་འདྲ་མ་མོ་ཟེར་གི་རྒྱུད་ཁ་རུ་དེ་འོན་ཆ་མི་ཤེས། ད་མདོར་བསྡུས་དུ་ན་དེ་རྒད་པོ་ཁུར་ལ་དེ་འདྲ་སྡུག་ཁག་གི་སྲུང་འཁོར་ཡག་པོ་ཟིག་བཏགས་འགྱོ་ལེ་ཟེར་གི། ད་དེའི་དབང་གིས་དེ་འདྲ་རྒད་པོ་དེ་ཁོ་རྒྱལ་དེ་འདྲ་སྐྱ་མ་ཐོབ་དེ་འདྲ་ཟིན་ལེ་ཟེར། དེ་ནས་རྗེས་ནས་རེ་ཚོ་ད་ལྟ་དེ་མ་མོ་གི་དེ་ནི་མདུང་ཟིག་བཅའ་འགྱོ་ལེ་ཟེར་གི། ད་མར་མདུང་ཡིན་ན་འདིར་ཡིན་ན་ཁྱེད་སོང་ན་ད་གང་ལྟར་དེ་འདྲ་འདི་འདྲ་གི་ང་ཚོ་གི་ད་སྔན་ཆད་སྲོལ་རྒྱུན་གི་དེ་འདྲ་འོ་དེ་ལེ་རེད། ད་འདྲེ་བདུད་དེ་རང་འབྱུང་པོ་ཟེར་འདྲ་ད་རང་རང་སོ་སོ་ལ་དེ་ནི་གནོད་པ་བྱེད་འདི་གི་དེ་འདྲ་གི་གནོད་རྫས་གི་དགྲ་བོ་དེ་ཚོ་ཐམས་ཅད་གནོད་རྫས་གི་དགྲ་བོ་ཟེར་ན་ད་འདྲེ་དེ་དེ་རང་དེ་ཚོ་ཐམས་ཅད་མར་དང་ལ་བཏགས་ཟིག་གི་དེ་འདྲ་གི་ད་འདི་ཁྱོ་ག་ཚང་ལེན་ཟེར་མི་འདྲ་དེ་འདྲ་འོ་དེ་ལེ་རེད། དེ་འདྲ་ཡར་མ་ད་ཁྱེད་ཁྱོད་ནང་གི་རང་འགྲོ་ཚེ་དེ་བྱེད་དུས། དེ་ནས་རྒད་པོ་དེ་གི་དེ་ནི་ནད་དེ་ཡང་ཇེ་དྲག་ཇེ་དྲག་འདྲ་རེད། དེ་ནི་མཐར་དེ་ནི་རྒད་པོ་དེ་ནད་དེ་སངས་དྲག་ཏུ་སོང་བ་ཟེར། དེ་ནི་ད་འདི་གཏམ་རྒྱུད་དེ་དེ་ནི་རྒད་པོ་དེ་ཁུར་གི་དེ་ནི་དངོས་སུ་ཤེས་པ། འོ་ད་དེ་འདྲ་ཟིག་རེད་འདུག་གི། རྣམ་པ་ལྷན་རྒྱས། དེ་ནས་ད་འདི་གཏམ་རྒྱུད་དེ་སྤྱིར་བཏང་རྒད་པོ་ཁུར་གི་ད་ཟིག་དེ་ད་ལྟ་ན་རལ་འདྲེ་སོང་ཟིག་བཟོ་རྒྱུ་དེ་བར་དུ་དེ་ནི་རྒད་པོ་ཁུར་གི་དེ་ནི་ད་གཏམ་རྒྱུད་དེ་དངོས་སུ་དྲན་གྱི་ད་རྒད་པོ་ཁུར་གི་དེ་ནི་དྲན་ས་འགའ་སོང་རྒྱུ་དེ་འདྲ་ཟིག་རེད། དེ་ནས་མར་རྒད་པོ་ད་གང་ལྟར་དེ་ནི་དབང་པོ་འདྲ་ཤོར་དེ་ནི་ཡང་ཁྱི་ནང་ཡག་ཁུ་ས་ཟེར་འདྲ་ད་དེ་ཚོ་ཐམས་ཅད་ཀྱི་གཏམ་རྒྱུད་དེ་ཡང་ཁོ་ཚོ་གི་རྒད་མོ་དེ་གི་ད་ཉེ་ཉེ་གི་མར་བཤད་རྒྱུ་འདྲ་དེ་འདྲ་རེད་གོ། དེ་ནས་ང་ཚོ་གི་གཏམ་རྒྱུད་འདི་ད་ཚང་ནས་དེ་ནས་ལོ་ཟེར་ལ་ད་ཕལ་ཆེར་དེ་ནས་ལོ་70 80་ཡར་མར་ཟིག་འགྲོ་རྒྱུ་འོ་དེ་འདྲ་ཟིག་ཡིན་ཟིག་གི། འོ་ཡ། དེ་ནས་ང་ཚོ་གི་དོ་དགོང་གི་གཏམ་རྒྱུད་དེ་དེ་འདྲ་ཟིག་གི་ད་ཐེངས་ཀྱི་དེ་ནས་འབྲས་གྲངས་དེ་དེ་འདྲ་ཟིག་གི་མཇུག་རྫོགས་པ་ཡིན།